ཨ་ནི་ང་རང་ལོ་14་15་ལ་སླེབས་སོང་ར། 15་ལ་སླེབས་ནས་ཨ་ནི་དེ་སྐབས་སུ་དགོང་དག་ཉལ་བསྡད་ན་ཞོགས་ཀས་སླེབས་འདུག་ར། ཨ་ནི་ད་ང་སུ་གང་ལབ་དགོས་ངེས་དེ་སླེབས་ཡིན་པ་ད་ངས་ཧ་གོ་སོང་། ཡིན་ན་སུ་གང་ལབ་དགོས་ཡིན་པ་ངས་ཧ་མ་གོ་ནས་ད་ཤོག་གུ་ཉོ་ཡ་ད་དེ་འདྲ་ཅིག་ཤེས་མ་སོང་ར། ཨ་ནི་མ་གཞི་ནས་ང་རང་གི་གན་ཇི་ཕུད་ནས་ཨ་ནི་ད་ཕྱི་ལོགས་ལ་མ་གཏོང་ཐབས་རོགས་འདྲ་བོ་ཞིག་བཞག་ཡ་དང་། ཡང་དེ་གདོང་པ་སྤྲོད་ཡ་གི་ཨ་ཅོར་དང་ཨེ་འདྲས་རྐྱང་རྐྱང་བཞག་ནས་ཨ་ནི་དེ་ཟླ་བ་དེ་ད་ག་རང་རྫོགས་ཡིན་ར། ང་འཛིན་གྲྭ་དྲུག་པ་སྐབས་ལ་ཡ་ལོ་12་སྐབས་ལ་ཨ་ནི་ང་དང་པོ་མདའ་རྩེད་ལས་དེ་འགོ་ཚུགས་ར། དང་པོ་སླེབས་དུས་སྐབས་ལ་ང་ཞོགས་པ་སླེབས་དུས་སྐབས་ལ་གཞས་ཁ་ཅིག་ན་ཐེངས་མ་དང་པོ་འོང་དུས་ལ་གཅིག་ག་ལ་སོ་སོ་ཕ་མ་མེད་རེད་ཡ། ཕ་མ་འོང་དུས་ཚོང་རྒྱག་ག་འགྲོ་ར། འདི་སྐབས་ང་སོ་སོ་ཨ་སུ་དང་སྤུན་ཀྱག་མཉམ་བསྡད་ཡོད་ར། ཞོགས་པ་སླེབས་དུས་ངས་དང་ཤོས་ཨ་སུ་ལ་ལབ་ཡིན། ཨ་སུ་ང་ཨེ་འདྲས་ཟུག་གི་འདུག་ཨ་ནི་ང་ལ་ཁྲག་སྤྲོ་ཞིག་ཐོན་གྱི་འདུག་ལབ། ད་སུ་ཅིག་ཉི་མ་ཆུང་ཆུང་སྐབས་ལ་གོ་ད་གོ་མྱོང་རེད། ཡིན་ནའི་སོ་སོ་ཚོར་སྣང་ཅིག་བྱུང་ཡོད་མ་ར། འོང་དུས་ཨེ་འདྲས་ད་ཐེངས་མ་དང་པོ་ཨེ་འདྲས་ཚོར་དུས་སྐབས་ལ་ཞེད་སྣང་འདྲ་ཅིག་གི་ཁ་ཅིག་ན་སོ་སོ་ལ་ཐེངས་མ་དང་པོ་ཁྲག་ཐོན་དུས་ལ་རྨ་འདྲ་ཆགས་མེད་ན་ཨེ་འདྲས་འདྲ་བསམ་སོང་ར། ང་མདའ་རྩེད་སླེབས་དུས་ལོ་11་ཡིན། ཨ་ནི་ང་དང་ཤོས་ཨ་ནི་ངའི་ཨ་ཅག་གི་གྲོགས་མོ་ཅིག་ལ་ལབ་ཡིན། དེ་སྐབས་སུ་ང་འཛིན་གྲྭ་ལ་ཡོད། ཨ་ནི་འོ་དེ་སྐབས་སུ་གསང་སྤྱོད་ནང་ལ་ཨ་ནི་ང་རོགས་པ་གཞན་པ་འདི་གས་མེད། ཨ་ནི་ང་ཉུལ་བསྡད་ཡིན་པ། ངས་ཀྱི་མདའ་རྩེད་སྐོར་ལ་དམིགས་བསལ་ཞུ་ཤེས་ཀྱི་མེད། ཨ་ནི་ངས་ཁྲག་ཐོན་དུས་ངས་ག་ཡིན་ན་ན་ཚ་ན་ཡིན་ན་ང་ཤི་ཡིན་ན་ཨེ་འདྲ་བསམ་ནས་ང་ཞེད་སྣང་འདི་བྱུང་། ཨ་ནི། ཐེངས་མ་ཐོག་མ་ཐེངས་མ་དང་པོ་ང་ལོ་14་15་དེ་བར་ལ་འདི་ཤེས། ཨ་ནི་འདི་ཙམ་པ་ལ་ང་ར་འདི་ག་རེ་སིང་གལ་པེ་རེན་ཊི་འདི་ཙམ་པ་ཨ་ནི་པཱ་ལགས་མ་ཤི་མི་ཙམ་པ་ཨ་ནི་ང་རེ་ཕ་རེན་སི་ལ་ནི་ཚང་མ་ད་ང་རང་ཨ་ནི་ཐོག་ནས་ཧོན་དེ་བྱས་པ་ཡིན། ཨ་ལས་མདའ་རྩེད་ལས་ཁུ་སི་ཤོག་གུ་དེང་སང་མི་སུ་བྱ་ཡ་ཤོག་གུ་དེ་བེད་སྤྱོད་གཏོང་གི་ཡོད། ཨ་ནི་ལན་ཚེར་ན་ད་ང་ཚོ་གསང་སྤྱོད་ནང་ན་གད་སྙིགས་གཡུག་ས་ཡོད་རེད། ཤོག་གུ་བླུག་ས་ཡོད་རེད་ར། དེ་ན་བླུག་ཆོག་གི། ཨ་ནི་གཞུག་གུ་ཚང་མ་བཟོ་འགྲོ་གི་རེད། སེ་ནི་ཊ་རི་པེཌ་ལབ་ན་དཔེར་ན་སྔོན་མ་ཆུང་ཆུང་ལབ་ན་ཝིས་པར་འདྲ་དང་དེ་ཚོ་མང་པོ་དཔེ་ཡོད་ར། འོང་དེ་ཚོ་བེད་སྤྱོད་བཏང་བྱས་ཡོད་ར། ཨ་ནི་དེ་སློབ་གྲྭ་ལ་ཡིན་དུས་ལ་ང་ཚོ་ཧ་ལབ་ན་ལོ་ཊི་སི་འདྲ་ཡིན་ན་བུ་མོ་ཆེད་དུ་ལོགས་ཀ་ད་འདྲ་འདྲ་ཌསྟ་བིན་ཡོད་ལོགས་ཀ་འདྲ་ཤར། ད་ང་ཚོ་དགོན་པ་དེ་གསང་སྤྱོད་དང་ཆུ་འདྲ་དཀའ་ངལ་ཆེན་པོ་རེད་ར། ཨ་ནི་གཞན་པ་ནང་བཞིན་བཀྲུས་ནས་འདྲ་ནས་གཡུག་ས་ཡོད་མ་རེད་ཞེ་དྲག་གསང་སྤྱོད་ནང་བཀྲུས་ནས་གཡུག་བཞག་ན་ནི་གསང་སྤྱོད་ད་འགག་གི་འདུག་ཡ། འགག་ནས་འདྲ་བྱེད་ཀྱི་རེད། ཨ་ནི་ང་ཚོ་རྡོག་རྡོག་བྱས་ནས་ཌསྟ་བིན་ཡོད་རེད། ད་གད་སྙིགས་བླུག་སའི་སྒམ་འདུག་གད་སྙིགས་བླུག་སའི་སྒམ་ནང་ནས་བླུག་བཞག་གི་རེད། རྩ་བའི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་སྙན་ཐོ་ལ་གཞིགས་པ་ཡིན་ན། དེང་སང་བུད་མེད་ཚོས་ཡོངས་གྲགས་སུ་བེད་སྤྱོད་བཏང་བཞིན་པའི་གི་Disposable Sanitary Pad ཞེས་པའི་ཟླ་མཚན་བརྒྱབ་པའི་སྐབས་སུ་བེད་སྤྱོད་བཏང་ཡས་ཀྱི་འདོམ་ཤོག་དེ་གའི་ནང་ལོགས་ལ་ཡ་རྫས་མང་པོ་ཅིག་དང་། ཨ་ནི་ད་ག་ནང་བཞིན་ད་དེ་གའི་མང་ཆེ་འགྱིག་ལས་གྲུབ་པ་ཡིན་དུས་སྒང་ལ། ཨ་ནི་དེ་གའི་མར་རུལ་ཡས་ལ་ཡ་ལོ་500་ནས་800་བར་དུ་འགོར་གྱི་ཡོད་པ་དེ་འདྲས་ཅིག་མངོན་གསལ་གནང་ཡོད་རེད། ཨ་ནི་དཀའ་ངལ་དེ་དག་གདོང་ལེན་གནང་བའི་ཆེད་དུ་རྒྱ་གར་ལྷོ་ཕྱོགས་ཨོ་རོ་ཝེ་ལི་ནང་ལ་རྟེན་གཞི་བྱས་པའི་གི་ཨི་ཀོ་ཕེམ་ཚོགས་པའི་ངོས་ནས་ད་བུད་མེད་ཀྱི་འཕྲོད་བསྟེན་ལ་མ་གནོད་པ་དང་། ཨ་ནི་ཁོར་ཡུག་འབག་བཙོག་མ་འགྲོ་བའི་གི་ད་ཐོག་ནས་ཨ་ནི་བུད་མེད་རྣམས་ལ་ཡང་འདོམ་ཤོག་གི་གདམ་ཁ་གཞན་ཁག་ཅིག་མང་པོ་ཅིག་ངོ་སྤྲོད་གནང་གི་ཡོད་རེད། དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡང་ད་ཨི་ཀོ་ཕེམ་ཚོགས་པའི་གི་མགྲིན་ཚབ་པ་སྐལ་བཟང་སྒྲོལ་མ་ལགས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་ཤུགས་གོང་འཕེལ་སྡེ་ཚན་གྱི་འགན་འཛིན་ཚེ་རིང་ལྷ་མོ་ལགས་གཉིས་གདན་འདྲེན་ཞུས་ཡོད། ཨ་ནི་ཁོང་རྣམ་གཉིས་ཀྱི་ལྷན་དུ་བུད་མེད་ཀྱི་ཟླ་མཚན་དང་འབྲེལ་བའི་འཕྲོད་བསྟེན་དང་། ཨ་ནི་ད་ཟླ་མཚན་བབས་པའི་སྐབས་སུ་བེད་སྤྱོད་བཏང་ཡས་ཀྱི་འདོམ་ཤོག་གི་གདམ་ཁ་གཞན་རྣམས་ཀྱི་སྐོར་ལ་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་ང་གཉིས་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཐོག་མ་དེ་ལ་ད་སྐལ་བཟང་ལགས་ལྟ་བུ་ཡིན་ན་ད་ད་ལྟ་བུད་མེད་ཀྱི་ཟླ་མཚན་སྐོར་ལ་ཡ་གོ་རྟོགས་སྤེལ་གྱི་ལས་འགུལ་དེ་འདྲའི་ནང་ཤུགས་ཆེན་པོ་ཞིག་གནང་བཞུགས་ཀྱི་ཡོད་རེད་བ། འདི་དང་ཁྱེད་རང་ཐོག་མ་ག་འདྲས་འབྲེལ་བ་ཆགས་སོང་དེ་ཅིག་ངོ་སྤྲོད་གནང་རོགས་ཞུ་ཡིན། ད་ང་ཨོ་རོ་ཝིལ་ལ་བསྡད་ནས་ད་ལོ་25་འགྲོ་སོང་ར། ཨ་ནི་སྤྱིར་བཏང་ང་ལོ་ལྟར་རེ་བཞིན་དེ་ནི་ཡ་དྷ་རམ་ས་ལ་ལ་ཡ་གི་གུང་སེང་དང་མཉམ་དུ་ནི་དེ་འདྲ་ཡོང་དུས་ཙམ་པ་ཨ་ནི་ག་པར་འགྲོ་ནའི་ངའི་ད་རི་སྒང་ལ་འཛེགས་ནའི་རེད། ཨ་ནི་དེ་བ་ལ་ད་བྷས་སི་ཊེ་ཤན་ཡིན་ནའི་རེད། དེ་ག་པར་ཞིག་ང་རང་གི་འདི་ག་པར་འགྲོ་ནའི་འདི་ཅིག་མཐོང་སྟངས་བ་འགྲོ་ཅིག་གསུངས་སོང་ར། ད་དེ་ང་རང་གི་འདི་མཐོང་དུས་ཙམ་པ་ཨ་ནི་གཙོ་བོ་ད་ཤུགས་ཆེ་ཤོས་འདི་2016་ལ་ར། ཨ་ནི་ང་མ་གི་ནི་ད་ལྟ་Pavilion of Tibetan Culture ལབ་ཡ་ཅིག་ཡོད་རེད་མ་གི་ལ། ཨ་ནི་ང་འདི་ང་འདི་གི་འགན་འཛིན་འགྲོ་བྱས་དེ་འདྲ་བྱས་ནས་ལས་ཀ་གོ་དུས་ཨ་ནི་ང་ཚོ་འདི་མཉམ་དུ་ལ་ཨ་ནི་སྤུ་གུ་ར་Cultural Exchange ལ་ཨ་ནི་གོ་རིམ་ཞིག་ཕུལ་གྱི་ཡོད་ར། ཨ་ནི་དེ་དུས་2016་ལ་ང་ཨོ་རོ་ཝིལ་གྱི་སྤུ་གུ་19་དང་ཨ་ནི་མི་རྒན་པ་ལྔ། ཨ་ནི་དེ་ནས་སྤུ་གུ་དེ་ཚོ་ཨ་ནི་ང་ཚོ་ཨོ་རོ་ཝིལ་ནང་ལ་མི་རིགས་འདྲ་མ་འདྲ་ཡོད་ཙང་ཨ་ནི་རྒྱལ་ཁབ་13་གྱི་སྤུ་གུ་ཞིག་མཉམ་པོ་ཡོང་དུས་ཙམ་པ་ལ་ཨ་ནི་ང་རང་གིས་མ་བདེ་བ་བྱུང་སོང་། ག་ཅི་ནས་སྤུ་གུ་དེ་འདྲའི་ཁྲིད་ཡོང་དུས་ཙམ་པ་ཨ་ནི་ང་ཚོའི་མ་གིའི་སྤྱིར་བཏང་ཨོ་རོ་ཝིལ་ནང་ལོགས་ལ་དེ་ཚོ་ཐོག་ལ་ཏིས་ནམ་རྒྱུན་ནི་དཔེ་ཉིན་ད་ཉི་མ་རྟག་པར་རེ་ཞིག་ད་དེ་འདྲའི་ཐོག་ལ་དཔེ་འདི་བྱེད་ཀྱི་རེད། ཁོར་ཡུག་ཐོག་ལ་དཔེ་ཤུགས་ཆེན་པོ་ཡོད་རེད། འདི་བྱེད་དུས་ཨ་ནི་ དུས་ཙམ་པ་ད་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་སྐུ་ངོ། སྐུ་ངོ་མ་རེད། ད་ཌའི་རེག་ཊར་རྒན་དངོས་གྲུབ་དབང་འདུས་ལགས་ལ་ངས་འདི་ཞུས་པ། ཨ་ནི་ང་འདི་འདྲ་ག་བ་འགྲོ་ནས་འདི་འདྲ་ཞིག་འདུག་སློབ་གྲྭ་ན་འདི་འདྲ་འདུག་དགོན་པ་ལ་འདི་འདྲ་འདུག་ཨ་ནི་ང་འདི་འདྲ་ཞིག་འདུག་ལ། ཨ་ནི་ང་ཚོ་མི་སྒེར་ལ་འདི་འདྲ་ཞིག་ཡོད་རེད། ཨི་ཀོ་ཕེམ་ལབ་ནི་རས་ཀྱི་འདི་འདྲ་འདི་འདྲ་བཟོ་གི་ཡོད་རེད། ཨ་ནི་འདི་འདྲ་ཞིག་ངེད་ཀྱི་སློབ་གྲྭ་ཕྲུ་གུ་དེ་ལ་བུ་མོ་རྒན་པ་དེ་ཚོ་ལ་ཨ་ནི་འདི་འདྲ་ཞིག་གི་ལས་རིམ་ཞིག་སྤེལ་ཐུབ་ན་ག་འདྲ་འདུག་རྒན་ལགས་ཞུ་དུས་ཙམ་པ་རྒན་ལགས་ཀྱིས་ཡིན་དང་ཡིན། དེ་ང་ཚོ་ད་ལྟ་ང་ཚོ་ལ་ད་འདི་ག་འདྲས་གཙང་མ་བཟོ་དགོས་ད་ག་འདྲས་འདི་བྱས་ཏེ་ང་ཚོ་ཡི་འགོ་ཚུགས་པ་ཉི་མ་ད་ངས་ད་རང་ལ་མ་ཨོ་རོ་ཝིལ་ལ་གཞས་པ་ཞིག་ཕུལ། དེ་ནས་མ་གི་ནས་བུ་མོ་ཞིག་སླེབས། ཨ་ནི་ཨོ་རོ་ཝིལ་ཧར་ཤི་ནི་ལས་ང་ཚོ་ད་ཨི་ཀོ་ཕེམ་གི་མེམ་བར་རེད་ཁོ་རང་། ཨ་ནི་ང་གཉིས་ཀྱིས་ད་ལྟ་TCV་གི་ཨ་པར་TCV་གི་འཛིན་གྲྭ་དགུ་པ་10་པ་11་ 12་བུ་མོ་ཞིག་ལ་བུ་མོ་དེ་འདྲས་དགོང་དག་རང་སྦྱོང་སྐབས་དང་ཞོགས་ཀས་རང་སྦྱོང་སྐབས་ལ་ང་གཉིས་ཀྱིས་དེ་འདྲས་ཞིག་ཕུལ་ལས་འགུལ་ཞིག་སྤེལ་ར། ཨ་ནི་དེ་ནས་དེའི་རྗེས་ལ་ཨ་ནི་ཧར་ཤི་ནི་གིས་མུ་མཐུད་ནས་ད་ལྟ་ཁྱིམ་ཚང་ཨ་མ་ལགས་ཡོད་ར། ཨ་མ་34་ལ་དེ་འདྲས་མོ་རང་གིས་དེ་འདྲས་བཟོ་སྟངས་དང་ཨ་ནི་འདི་ནང་བཞིན་ཨིན་ཇི་མིན་ཇི་སེ་རི་ནེ་རི་དེ་པེཌ་མེད་པ་བྱས་ཨ་ནི་ཅ་ལག་གཞན་པ་དེ་འདྲ་ཡོད་རེད་ལབ་ནི་ཟབ་སྦྱོང་ཞིག་ཕུལ་ཤག་ཨ་ནི་མོ་འདི་ཧར་ཤི་ནི་ཨ་པར་TCV་དུས་ཙམ་པ་ང་ཤཱཀྱ་TCV་སུ་ཇཱ་ལ་འགྲོ་ཡིན་ར། ཨ་ནི་ངའི་སུ་ཇཱ་ལ་ད་འདི་ང་ཚོ་ལས་རིམ་དང་པོ་དང་པོ་ཨ་པར་TCV་དང་སུ་ཇཱ་ལ་བྱུང་སོང་། ལས་བྱུང་སོང་། ལགས་སོ། དབུ་འཛུགས་གནང་རོགས་ལགས། ལགས་སེ། ད་སྤྱིར་བཏང་ནས་ད་དེང་སང་གི་ང་ཚོ་སེ་ནི་ཊ་རི་པེཌ་ལབ་ནས་འདོམ་ཤོག་འདི་གས་ལ་ཡ། ད་འདི་གས་ཀྱི་འཕྲོད་བསྟེན་ལ་ཞེ་པོ་གནོད་ཀྱི་ཡོད་རེད་གསུང་གི་འདུག་ག་འདྲས་གནོད་ཀྱི་ཡོད་རེད། འདི་སྐོར་ཅིག་ངོ་སྤྲོད་གནང་རོགས་གནང་། ད་ད་ལྟ་འདི་སྤྱིར་བཏང་ནས་ད་ང་ཚོ་སྤྱི་ཚོགས་ནང་མང་པོ་ཅིག་གིས་ང་ཚོ་བུད་མེད་མང་པོ་ཅིག་གིས་ད་ང་ཚོ་ཟླ་མཚན་ཡོང་བའི་སྐབས་ལ་ང་ཚོ་བེད་སྤྱོད་བཏང་ཡ་ད་མང་ཆེ་འགྲོ་ཅིག་ང་ཚོ་ད་ལྟ་སེ་ནི་ཊ་རི་པེཌ་ད་ལྟ་ཆ་ལ་ང་ཚོ་ཚང་མས་ཀྱིས་ཤེས་པ་འདི་ད་ལྟ་སེ་ནི་ཊ་རི་ནེབ་ཀིན་ད་འདི་བེད་སྤྱོད་བཏང་གནང་དགོས་རེད་བ། འདི་བྱེད་དུས་ཙམ་ད་ད་ལྟ་ཁ་སང་ཉེ་ཆར་ད་སོ་སོ་འདྲ་བོ་ཆ་བཞག་པ་ན་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་ལ་སླེབས་བྱས་ཨ་ནི་ང་ཚོ་ད་ལྟ་མ་ཨོ་རོ་ཝིལ་ནས་ཁ་སང་ད་ལྟ་རྒྱ་གར་སྐྱེ་དམན་ནི་ཀེ་ཏ་ན་ཟེར་ཞིག་ད་ལྟ་སྐལ་བཟང་ལགས་མཉམ་པོ་བྱས་ང་ཚོ་མ་ཟབ་སྦྱོང་ཅིག་ང་ཚོ་གོ་སྒྲིག་བྱས་ཡོད་རེད། གོ་སྒྲིག་ཞུས་བྱས་འདི་ལ་རྒྱ་གར་དང་བལ་ཡུལ་གཡས་གཡོན་གྱི་ད་ལྟ་སྨན་ཞབས་པ་དང་རེ་ཇི་སི་ཊར་ནར་སི་དེ་འདྲས་12་ལ་ང་ཚོ་ཟབ་སྦྱོང་ཕུལ། འདི་མཉམ་པོ་ལ་ད་ལྟ་དམ་ས་གཡས་གཡོན་གྱི་དགའ་ལྡན་ཆོས་གླིང་རེད། དེ་ནས་སྒྲོལ་མ་གླིང་རེད། དེ་ནས་ཤུག་གསེབ་ཀྱི་ཨ་ནེ་ལགས་རྣམ་པ་ཚོ་སྐུ་ཚབ་ཡིན་གཅིག་མིན་གཅིག་ཕེབས་རོགས་གྱིས་ག་ཟེར་ན་ཨ་ནེ་ཚོ་ལ་ད་ལྟའི་ཆ་ལ་དཀའ་ངལ་མང་པོ་ཅིག་དེ་ནས་ཡོད་པ་ཅིག་ང་ཚོས་ཀྱི་ཤེས་སོང་། དེ་ཡིན་ནའི་ད་ཁོ་རང་ཚོ་དམིགས་བསལ་གྱི་ང་ཚོ་ལ་ད་དམིགས་བསལ་མ་ལབ་པ་ཞིག་ད་ང་ཚོ་སྤྱི་ཚོགས་འདི་ནས་དཀའ་ངལ་ཅིག་ཡོད་པ་ཤེས་དུས་ཙམ་ཁོ་ཚོ་ལ་ང་ཚོ་གོ་རྟོགས་ཟབ་སྦྱོང་ཕུལ་དུས་ཙམ་པ་ལ་ཁ་སང་མ་གིའི་ཁོ་རང་ཚོས་ག་རེ་གསུང་གི་འདུག་ཟེར་ན། ད་འདིའི་ནང་ལ་རྫས་རིགས་500་ཙམ་ཅིག་གང་ལྟར་འདི་ནང་ལ་ཡོད་རེད། འདི་བཟོ་རྒྱུ་འདི་ནང་ལ་ད་ང་ཚོས་དམིགས་བསལ་ཤེས་ཀྱི་ཡོད་མ་རེད་བ། དེ་མེད་ཚུལ་ད་འདི་བེད་སྤྱོད་བཏང་རྗེས་འདི་གི་ཁོར་ཡུག་ལ་ཁོར་ཡུག་འབག་བཙོག་ཅིག་དཀའ་ངལ་ཡོང་ཡས་དེ་ད་ཨ་ཅང་ཅང་དེ་འདི་མཉམ་པོ་ལ་སོ་སོ་རང་ཉིད་ཀྱི་དེ་ག་ལ་འཕྲོད་བསྟེན་དེ་ལ་དཔེ་མི་སྲིད་གནོད་སྐྱོན་ཡོང་གི་ཡོད་པ་ཅིག་ལྷག་པར་དུ་ད་དེང་སང་འགྲོ་ཆ་བཞག་ན་ཀེན་སར་གྱི་རིགས་གྱུར་བ་བུ་སྣོད་ཀེན་སར་མང་ཆེ་ད་མང་པོ་ཞིག་དེ་ནས་ཡོང་གི་ཡོད་ས་རེད། འདི་ག་ལ་ཨ་ནི་ང་ཚོ་བུད་མེད་ཚོ་མང་ཆེ་ག་ལ་ན། ནང་གི་ལས་ཀ་དང་སྤྱིར་བཏང་ནས་སོ་སོའི་གི་སྤྱི་ཚོགས་ལས་ཀ་དང་དེ་འདྲ་ལ་འཐོམས་ཏེ་སོ་སོ་རང་གི་འཕྲོད་བསྟེན་ཐོག་ལ་ང་ཚོ་ད་ཟླ་མཚན་དང་དེ་ཟླ་མཚན་ཏག་ཏག་ཡོང་གི་ཡོད་མེད་དང་དེ་སྐོར་ང་ཚོ་དོ་སྣང་ཞེ་དྲག་མ་ཐུབ་ཙམ་དེ་གི་སྐྲན་ནད་ཟེར་ནས་མི་འདུག་དེ་ཀེན་སར་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་བྱས་རྗེས་ཀེན་སར་རྙོག་དྲ་ད་ག་ལ་བར་ད་དེ་གི་ང་ཚོ་བུད་མེད་ལ་ན་ཚ་མང་ཆེ་ཤོས་འདྲ་བོ་ཅིག་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་བྱས་དེ་བྱས་ནས་དཀའ་ངལ་དེ་འདྲ་འབྱུང་གི་ཡོད་ས་རེད་ལགས། ལགས་སེ། དེ་ནས་ང་འདི་ཅིག་ག་རེ་ཞུ་བསམ་སོང་། ད་ད་ལྟ་ཨེ་ཀོ་ཕེམ་ཚོགས་པའི་ངོས་ནས་ཀྱི་ད་ཀོ་ཊོན་པེཌ་ལབ་ནས་གཙོ་བོ་ད་སྲིང་བལ་ལས་གྲུབ་པའི་གི་ད་ལྟ་ང་ཚོ་འདོམ་ཤོག་དེ་འདྲའི་མང་པོ་ཅིག་དང་ཡང་ཅ་དངོས་གཞན་པ་དེ་འདྲའི་ངོ་སྤྲོད་གནང་གི་འདུག་ཅ་དངོས་དེ་གས་དེ་ག་རེ་ག་རེ་ཆགས་ཡོད་རེད། ད་རེས་རྣམ་པ་གཉིས་དེ་བསྣམས་ཕེབས་དང་དེ་གས་ངོ་སྤྲོད་གནང་རོགས་གནང་ཞེས། ད་ང་ཚོ་མ་གི་ཨོ་རོ་ཝིལ་ཆ་བཞག་ན་ར། ང་ཚོ་ད་མ་གི་ལ་ང་ཚོ་གི་དེ་འདྲའི་རེའི་ནང་ལ་ད་དེ་འདྲའི་སྣ་མང་པོ་ཞིག་བཟོ་ལྟ་མང་པོ་ཅིག་ཡོད་རེད། ཨ་ནི་ད་འདི་ད་ང་ཚོ་ད་ལྟ་ཕ་གི་ནམ་རྒྱུན་གྱི་ཀོ་མར་ཤལ་ཀམ་པ་ནི་ལ་ཡོད་ར། ཁོ་རང་ཚོ་གི་དེ་འདྲའི་ཟེར་བ་འདི་འདྲ་བོ་བྱས་ཡོད་ར། ད་ཡིན་ན་ཡང་ད་འདི་འདྲ་བོ་ཞིག་ན་ང་ཚོ་གི་ད་སྤྱི་བཏང་གི་སློབ་གྲྭ་ནང་ལ་བུ་མོ་ཡོད་ར། དེ་ཚོ་ལ་འཆར་གཞི་དེ་ནི་བཟོ་རྒྱུ་རེད། ཁ་ཤས་ན་ང་ད་ང་འགྲོ་ཤེས་ན་དེ་འདྲའི་ལས་རིམ་སྤེལ་ག་འགྲོ་ཙམ་པ་བུ་མོ་དེ་ཚོ་ངོ་ཚ་དཔེ་ཆེན་པོ་འདུག་ཨ་ནི་སྐམ་ལས་ལ་ཚོགས་པ། ཨ་ནི་དེ་ནི་སྐམ་སྟངས་དང་དེ་འདྲའི་གི་ར། དེ་ནི་ཨ་ནི་འདི་ང་ཚོ་གི་འདི་ཨེ་འདྲས་སྐམ་ཨེ་འདྲས་འདི་བཟོས་ཀྱི་རྒྱུ་མཚན་དེ་ག་ནི་ད་འདི་སྣབས་ཕྱིས་འདྲ་བོ་བྱས་ར། ཆུ་ཏན་འདྲ་བོ་བྱས་དེ་འདྲས་བྱས་ནས་འདི་བཟོས་རེད། ཨ་ནི་ཡིན་ནའི་ད་འདི་གི་ནང་ལོགས་ལ་ག་རེ་ཡོད་ལབ་ན་འདི་དེ་འདྲས་རེད། ད་གང་གང་འདི་ད་རས་བྱས་ར། ཨ་ནི་སོབ་སོབ་བྱས་གཟུགས་པོ་ལ་གནོད་མེད་པ་བྱས་ར། ཨ་ནི་འདི་ནང་ལོགས་ལ་ཨ་ནི་ཀོ་ཊོན་གྱི་འདྲས་འདི་རང་གི་དེ་འདྲས་རྩ་དྲུག་ཡོད་ར། ལགས་སོ། ཨ་ནི་རྒྱབ་དེ་ལ་ཨ་ནི་མ་རྩ་ཡི་གི་སྐབས་བསྟན་ཞིག་འདུག་ལ། ཨ་ནི་འདི་ང་ཚོ་ད་ལྟ་ཆར་འགེབས་ཀྱི་རས་ཆ་ཡོད་ར། ལགས། འདི་རེད། ཨ་ནི་འདི་འདྲས་བྱས་ནས་ཨ་ནི་ད་ལྟ་ང་ཚོས་འདི་མེ་ཤི་ཁྱི་ང་ཚོས་འདི་མེ་ཤི་ཁྱི་མེད་ར། ཡིན་ན་ཡང་ད་མ་ཡ་འགྲོ་ཤེས་ན་བཟོ་ལྟ་འདི་ལས་གཅིག་པ་བྲལ་འདི་ལས་ཆེ་འདི་ལས་དང་འདྲ་ཡོད་རེད། འདི་མཉམ་དུ་ལ་ང་ཚོས་འདི་ཡས་གཅིག་བཟོས་ཡོད། ད་འདི་ཡས་འདི་ག་རེ་བྱས་ན་ད་ང་ཚོ་གལ་སྲིད་ད་སློབ་གྲྭ་འགྲོ་མཁན་སྤུ་གུ་ཆ་བཞག་ན་ཞོགས་ཀས་སློབ་གྲྭ་འགྲོ་དུས་ཙམ་པ་གཅིག་གྱོན་གཅིག་ཁྱེར་ནས་འགྲོ་གི་ར། ཨ་ནི་གལ་སྲིད་བརྗེ་པོ་རྒྱག་དགོས་ཤེ་ན་ཨ་ནི་འདི་ནང་ལ་བླུགས། དེ་དེ་ཁ་རྒྱབ། དེ་འགྱིག་ཡིན་པ་སོང་ཙང་ཕྱི་ལོགས་ལ་མ་འགོས་ཕྱི་ལོགས་མ་འགོས་བྱས། ཨ་ནི་དྲི་མ་མ་ཁ་ཚོགས་པ་བྱས་ར། ཨ་ནི་སོ་སོ་གི་དེ་ན་སྟོད་པའི་ནང་བླུགས་ནས་དེ་འདྲ་བྱས་ཀྱི་འཆར་གཞི་ཞིག་བཏོན་ཤག་ཨ་ནི་གཞན་དག་ཅིག་ལ་ཁ་ཤས་ཤིག་འདུག་གཞན་དག་ད་ལྟ་བཀྲ་ཤིས་ལགས་ད་ལྟ་དེ་ད་སྐལ་བཟང་ལགས་གསུངས་ནང་བཞིན་ད་ལྟ་རས་ཀྱི་ཐོག་ནས་ང་ཚོ་དབྱེ་བ་གཉིས་ཡོད་རེད་བ། གཉིས་བྱས་གསུམ་པ་དེ་ད་ལྟ་དེ་སེ་ནི་ཊི་རི་པེཌ་བྱས། ད་བཞི་པ་དེ་ད་ལྟ་ང་ཚོའི་ཆ་བར་མང་ཆེ་ཕལ་ཆེར་མཁྱེན་མདོག་ཁ་པོ་དེ་ཊེམ་པོན་ཟེར་གྱི་འདུག་བ། ཊེམ་པོན་དེ་མང་ཆེ་གི་ག་དུས་བེད་སྤྱོད་བཏང་དགོས་ཟེར་ན་ཆུ་རྒྱས་དུས་ཙམ་པ་ལ་ད་ཅིག་གི་འདི་འདྲས་ཀྱི་ང་ཚོ་ཟླ་མཚན་མ་ཡོང་ཡའི་ཆེད་དུ་ད་སྲུང་སྐྱོབ་འདྲ་བོ་བྱེད་ཆེད་དེ་འདྲ་བེད་སྤྱོད་བཏང་གནང་གི་འདུག་ཨ་ནི་འདི་ད་ལྟའི་ཆར་སློབ་གྲྭ་ཁག་དང་ཨ་ནི་དགོན་པ་ཁག་ལ་མང་ཆེ་བེད་སྤྱོད་བཏང་གི་མི་འདུག་ཨ་ཙང་འདི་གོང་གི་རེད། དེ་ག་ནང་བཞིན་འཕྲོད་བསྟེན་རེད། གང་ཡིན་ཏེ་འདི་ཅིག་ཞེད་སྣང་དང་འཚེར་སྣང་བྱེད་ཆེད་བེད་སྤྱོད་བཏང་གི་མི་འདུག་འདི་ག་ལ་མ་ཟེར་བ་འདི་གོང་ཡང་ཆེན་པོ་ཅིག་འགྲོ་གི་རེད་ཤག་ད་འདི་ཕལ་ཆེར་ད་ཐོན་གསར་པ་འགྲོ་གི་མེད་འགྲོ། ང་ཚོ་སྤྱི་ཚོགས་ནང་ཕལ་ཆེར་ད་ལྟ་འདི་ང་ཚོ་སོ་སོ་ད་ཕལ་ཆེར་སྤྱི་ཚོགས་ནང་མང་ཆེ་ད་གསར་པ་འགྲོ་རེད་ཤག་འདི་ད་ད་ལྟའི་ཆར་འདི་མང་ཆེ་གི་ཀབ་ལབ་ནས་བེད་སྤྱོད་བཏང་གི་འདུག་ར། འདི་བེད་སྤྱོད་ཀབ་ཟེར་ད་འདི་བེད་སྤྱོད་བཏང་དུས་ཙམ་པ་འདི་འདྲ་བྱས་ཨ་ནི་འདི་དེ་འདི་ནུ་བྱས་སི་ཤེབ་བྱས་བྱས་ཨ་ནི་མ་ནས་ང་བུ་སྣོད་ནང་ལ་འདི་ནུ་སི་ཡ་བཅུག་པ་རེད་ཤག་ན། ཨ་ནི་འདི་བཅུག་བྱས་འདི་བེད་སྤྱོད་བཏང་དུས་ཙམ་འདི་ནང་ལ་ད་ལྟ་ཨི་ཁུང་ད་རླུང་འཛུལ་ས་རུ་ཅིག་ཚར་བ། རླུང་འཛུལ་ས་གསུམ་བཞི་བྱས་དེ་ལ་ཨ་འདྲས་བྱས་པར་བརྟེན་འདི་གི་རང་བཞིན་ཡ་ཁེངས་ཁེངས་བྱས་འདི་ནམ་རྒྱུན་བེད་སྤྱོད་བཏང་དུས་ཙམ་ཡ་ཡག་པོ་ཡོང་གི་ཡོད་ས་མ་རེད། འདི་ག་དུས་བེད་སྤྱོད་བཏང་བ་ཙམ་ནམ་རྒྱུན་ཟླ་མཚན་བརྒྱབ་དུས་ཙམ་བེད་སྤྱོད་བཏང་ན་ཁོ་རང་བཞིན་གྱི་ཡ་འདི་འདྲས་ཅིག་འཛུལ་འགྲོ་དགོས་ས། བརྟེན་ནས་དེ་ང་ཚོ་མང་ཆེ་གི་ང་ཚོ་མ་ཤེས་ཙམ་པ་ད་མཐོང་དུས་ཙམ་པ་དང་པོ་རང་ཅིག་ཞེད་སྣང་ཚ་པོ་འགྲོ་ཚང་མས་ཀྱི་ཚོར་འདུག་གོ་ར། འདི་འདྲ་འགྲོ་བཞིན་ས་རེད། འདི་ག་དུས་ང་ཚོས་ད་བེད་སྤྱོད་བཏང་ཡ་འདི་འདི་གི་ད་ལོ་ཚད་ཟེར་ནས་མི་འདུག་ཚད་ཟེར་ནས་འདི་ལོ་ཕལ་ཆེར་ལོ་ལོ་10་ཙམ་མ་རེད་གི་མ་རེད་བ། ལོ་10་བར་དུ་འདི་བསྐྱར་དུ་བསྐྱར་དུ་བེད་སྤྱོད་བཏང་ཡ་ཡིན་ས་རེད། བེད་སྤྱོད་བཏང་ཡ་བྱས། ཨ་ནི་ད་ལྟ་རས་འདྲ་བོ་ཆ་བཞག་ན་འདི་ཚོ་བཀྲུ་ཡས་འདི་ཐེངས་མ་75་ཙམ་བཀྲུས་ཡང་བེད་སྤྱོད་བཏང་བཀྲུས་བྱས་ཏེ་ང་ཚོ་བསྐྱར་དུ་བེད་སྤྱོད་བཏང་ཡ་ཡོད་ས་རེད་བ། ད་འདི་འདྲ་བོ་བྱས་ན་འདི་བེད་སྤྱོད་ག་ཚོད་མང་བཏང་ནས་ཨ་ནི་ལུབ་ལུབ་ཆགས་ཡ་དེ་འདྲ་དང་ཨ་ནི་ཡང་ཅིག་ཡོད་ས་རེད། བདེ་བོ་བདེ་རུ་འགྲོ་ཡ་འདྲ་བོ་ཅིག་ཡོད་ས་རེད། ད་འདི་འདྲ་བོ་བྱས་ན་འདི་འདྲ་བོ་རས་དེ་ཚོ་བྱས་ན་ད་ལོ་གསུམ་གསུམ་གསུམ་དང་ཕྱེད་ཀ་ནང་བེད་སྤྱོད་བཏང་བྱས་ཨ་ནི་བཀྲུ་ཡས་འདི་ད་ཐེངས་མ་75་ཆུ་ནང་བཀྲུ་ཡས་རེད་བ། ད་ཨ་ནི་སྐལ་བཟང་ལགས་ཀྱིས་ད་འདི་གའི་ད་གདམ་ག་གསར་པ་འདི་གའི་དེ་ད་མི་འདྲ་བ་འདི་གའི་ད་ད་སློབ་གྲྭ་ཁག་རེད། བཙུན་དགོན་རེད། འདི་གའི་ལ་ཡ་མང་པོ་ཅིག་ལ་ཕེབས་ནས་འདི་གའི་ངོ་སྤྲོད་གནང་གི་ཡོད་རེད་བ་ལ། འདི་གནང་དུས་སྒང་ལ་མང་ད་ངོ་སྤྲོད་གནང་ས་མང་ཚོགས་འདི་གའི་གི་འདི་ལ་ཡ་ད་རེ་སི་པོན་སི་ལབ་ར་ཡ་ལན་སྤྲད་སྟངས་འདྲ་བོ་འདི་ག་འདྲས་འདུག་ག་ལབ་ན་ད་མེན་སི་ཊུ་རལ་ཀབ་གསུང་གི་འདུག་འདི་སྣོད་འདྲ་བོ་འདི་ངོ་སྤྲོད་གནང་བ་འདི་ཕར་ལྟ་དུས་སྒང་ལ་ཞེད་སྣང་ཚ་པོ་འདྲ་བོ་ཅིག་བྱས། ཡང་ང་ཚོ་གལ་སྲིད་ལོ་ཆུང་ཆུང་གི་བེད་སྤྱོད་བཏང་བ་ཡིན་ན། ང་ཚོ་གི་ཧའི་མེན་ལབ་ཀྱི་འདུག་བོད་ད་ལུས་འབྲེལ་བྱུང་མ་བྱུང་དེ་འདི་ནས་ཐར་འགྲོ་བཅུག་གི་འདུག་འོ་འདི་གས་ཡང་འཐོར་འགྲོ་ཡ་ལས་འདྲ་བོ་དང་། ཨ་ནི་ཡང་འདི་ཆེན་པོ་ཡིན་ན་ང་ཚོ་གི་སྐྱེ་ལམ་འདི་ཆེ་རུ་འགྲོ་གི་རེད། འདི་ཡང་མཇུག་མ་དཀའ་ངལ་འཕྲད་ཀྱི་ལས་འདི་འདྲས་ཨེ་འདྲས་མང་པོ་ཞིག་འདི་ཁོ་རང་ཚོ་གི་ཨེ་འདྲས་ཀྱི་ཡང་ཅིག་གསུང་མཁན་འདུག་ཨེ་འདི་འདྲས་རོ། ད་ལྟ་ད་ཨེ་འདྲས་ད་ལྟ་དེ་ཚོ་བེད་སྤྱོད་བཏང་མཁན་ད་ལྟ་ང་ཚོ་མ་གིར་འགྲོ་བཞིན་ན་བཏང་མཁན་མང་པོ་ཅིག་ཡོད་ར། ཁོ་རང་ཚོ་གི་བཤད་དུས་ཙམ་པ་ཨ་ནི་དེ་འདྲས་ད་ཡོད་ས་མ་རེད་ས། ཨ་ནི་ཧའི་མེན་འདི་ཡང་བཤད་ཚུལ་ལྟར་ན། གལ་སྲིད་འདི་གཅིག་པོ་ཞིག་མ་རེད་ཤག་བཙན་པོ་ཤུགས་ཆེན་པོ་བཙལ་བ་ཆ་ཤས། ཨ་ནི་རྐང་ག་རི་བཏང་བ་སོགས་པ། ཨ་ནི་འདི་ནི་རྟ་ཞོན་བ་སོགས་པ། དེ་ཚོ་ལས་འདི་ཐོར་ཚིག་རེད་ཨ་ནི་གསུངས་འདུག་ད་འདི་ཡིན་ན་ཡང་ག་རེ་ད་ང་ཚོ་འདི་ད་ང་ད་སྐོར་ར་རྒྱག་དུས་ཙམ་པ་ཟབ་སྦྱོང་འགྲོ་དུས་ཙམ་པ་ལ་ཨ་ནི་ལགས་དང་སློབ་གྲྭ་ཕྲུ་གུ་ད་དེ་ལ་འདི་བྱེད་ཀྱི་འདུག་ད་ཞེད་སྣང་འགྲོ་དང་ག་འདྲས་ཡོད་ན་ཞེས་དོགས་པ་འདུག་ཡིན་ན་ཡང་ཁ་ཤས་ཀྱིས་ད་བསམ་བློ་འགྱུར་བ་བཏང་གི་ཡིན་ལབ་མཁན་ཕྱོགས་ཁ་ཤས་ཤིག་འདུག་འདི་ད་འདི་ལས་འགུལ་སྤེལ་དུས་ཙམ་པ་ལ་ཚང་མ་ཡོད་ཨ་ད་འདི་ཞེད་སྣང་ལ་ཆེ་ལ་དཀའ་ལས་ཁག་ས་རེད་འདི་འདྲ་མང་པོ་ཞུ་མཁན་ཞིག་འདུག་ར། ད་ཁ་ཅིག་གིས་འོང་ད་ལྟ་དགོས་ག་འདྲ་འདུག་ཟེར་ནས། ཨ་ནི་གཅིག་གཅིག་དེ་འདྲ་ད་ཡོད་རེད། བེད་སྤྱོད་བཏང་མཁན་ཡོད་རེད། དཔེ་ཡག་པོ་འདུག་ཨ་ནི་བེད་ཁོ་རང་ད་སེམས་པ་དཔེ་སྐྱིད་པོ་འདུག་ཁ་ཅིག་ལ་ད་བེད་ཁོ་རང་ད་ཁུལ་ལ་འདི་ཅི་གནོད་ཡོད་མ་རེད། གནོད་སྐྱོན་ཡོད་མ་རེད། སོ་སོ་རང་སོ་སོ་ལས་ད་ག་བ་འགྲོ་ནས་འདི་ཟླ་མཚན་ཚ་བ་དང་ཨ་ནི་ང་ཚོའི་གི་ད་ལྟ་ཕྲུ་གུ་གི་འདི་བ་བྱིའུ་ཕྲུག་འདི་ནང་བཞིན་ཆུ་ནང་ལ་བསྐྱོད། སྐམ་པོ་བཟོས། ཉར་བཞག་འདི་ནི་འདི་གཅིག་པོ་ཞིག་འདི་ནི་རང་ཅི་ནི་ག་བ་འགྲོ་ནི་འདི་ཏབ་ལ་ཁྱི་འགྲོ་རེད། འདི་ནི་མ་ཉོ་ཡ་དང་སེམས་ཁྲལ་དང་མེད་པ་འདི་འདྲའི་ཁོབ་ཐུག་ལ་བབ་པ་འདི་ནི་དང་དེ་འདྲ་དང་ལ་འདི་འདྲ་མི་འདུག་གསུང་གི་འདུག་ལས་སླ་བོ་འདུག་ད་དཔེ་སྟབས་བདེ་བོ་འདུག་གསུང་གི་འདུག་ལགས་ལགས། བེད་སྤྱོད་བཏང་མཁན་དེ་ཚོ་གིས་འདི་ལ་ད་ལྟ་སྟངས་ཡག་པོ་ཆགས་བསྡད་ཡོད་རེད་བ་ལ། འདི་འདྲ་བྱས་ན་ཡང་བཟོ་ལྟ་ཡང་མང་པོ་འདུག་ལགས་སེ། ད་འདི་འདྲ་བྱས་ན་ཆུང་ཤོས་དེ་ཡིན་ས་རེད། ལགས་འོང་། འདི་ཆུང་ཤོས་ལས་ད་གཞན་པ་ཚོ་འདི་ལས་ཆེ་ཡོད་རེད་ལགས་ད། ཨ་ནི་འདི་ལ་ཀབ་ཨ་ནི་ཡང་རྒྱ་གར་གྱི་བཟོ་རྒྱུ་མུམ་བའི་ལས་བཟོ་རྒྱུ་ཁ་ཤས་ཀྱི་ཤི་ཀབ་ལས་བསྟན་འདུག་ཡང་ཨ་རི་ནས་ཐོན་རྒྱུ་དེ་ཚོ་ཡང་འདི་གོང་ཆེ་འགྲོ་ཞིག་ད། ལགས་སེ། སྐལ་བཟང་ལགས། ད་ད་ལྟ་སྐལ་བཟང་ལགས་ཀྱིས་ད་ལྟ་ཅ་དངོས་ད་ལྟ་ང་ཚོ་འདོམ་ཤོག་གི་གདམ་ཁ་གསར་པ་མང་པོ་ཞིག་ངོ་སྤྲོད་གནང་སོང་བ། འདི་ནང་ལོགས་ལ་ད་ལྟ་ཀོ་ཊོན་པེཌ་ལ་ང་ཚོ་སྲིང་བལ་ལས་གྲུབ་པའི་གི་ད་ད་ལྟ་འདོམ་ཤོག་དེ་འདྲས་ཅིག་ཡོད་རེད་བ། ད་འདི་གི་ད་འདི་ནམ་རྒྱུན་སྤྱིར་བཏང་ནས་ཁྱེད་རང་གིས་བེད་སྤྱོད་བཏང་གནང་གི་ཡོད་ན། ཨ་ནི་འདི་གི་ཡང་ང་ཚོ་གཟུགས་པོ་ལ་ཕན་གོ་ཕན་ཡ་དང་ཨེ་འདྲ་དམིགས་བསལ་འདི་གི་ཁྱད་ཆོས་འདྲ་བོ་ཅིག་ག་རེ་ཆགས་ཡོད་རེད་འདི་ལ། ང་བེད་སྤྱོད་བཏང་གི་ཡོད། ང་བེད་སྤྱོད་བཏང་ད་ལོ་གཉིས་ལས་ཕྱེད་ཀ་འགྲོ་ཟེར་ར། ཨ་ནི་ང་ལ་བུ་མོ་ཡོད། ལོ་14་ཡིན་ར། མོ་རང་ལས་ འདི་རང་བེད་སྤྱོད་བཏང་དགོས། ད་དང་པོ་དང་པོ་ར་འདི་ད་འདི་ང་ཚོ་འདི་ཀོ་ཊོན་པེཌ་འདི་རག་གི་ར། འདི་དང་པོ་བཀྲུས་ར། ཨ་ནི་འདི་རྗེས་ལ་བེད་སྤྱོད་བཏང་ད་ང་འགྲོ་ཤ་ཤི་ན་ར་ད་ལོ་གཉིས་དང་ཕྱེད་ཀ་བེད་སྤྱོད་བཏང་ཟེར་ར། ཨ་ནི་བེད་སྤྱོད་བཏང་ཡིན། ད་ང་ཚོ་མ་གཞི་ཨི་ཀོ་ཕེམ་ལབ་ཤི་ད། འདི་གི་ད་དམིགས་ཡུལ་གཙོ་བོ་འདི་ར་འདི་མ་ཕྱི་ལོགས་ལ་ལས་འགུལ་མ་སྤེལ་སྔོན་ལ་ར། རང་སོ་སོ་གི་ད་བེད་སྤྱོད་བཏང་ནི་ག་འདྲས་ཤིག་འདུག་དངོས་གནས་ཁོ་རང་སྤྱི་ཚོགས་ལ་ཕན་ཐོགས་ས་རེད་ཐོགས་ས་མ་རེད། འདི་འདྲས་ཀྱི་བསམ་ཤེས་ཤིག་ཡོད། འདི་ནང་བཞིན་ཁ་སང་ཟབ་སྦྱོང་ལ་མ་ཕེབས་སྔོན་ལ་ར་ཚང་མ་ལ་ནི་གཉིས་གཉིས་བཏང་ཡོད། སོ་སོ་རང་གི་རྒྱུ་དག་ད་དེ་བས་ཁོ་རང་སོ་སོ་རང་གི་བེད་སྤྱོད་བཏང་ནས་ཨ་ནི་ཉམས་ལེན་བྱས་ནས་ག་འདྲས་འདུག་ཨེས་དེར་ཞུ་དུས་ད་ངས་ང་འགྲོ་ཤེས་ན་ར་ང་ལ་བཞི་ཡོད། ར་བཞི་ཡོད། ཨ་ནི་བཞི་ཡོད་དུས་ཙམ་པ་ལ་ག་རེ་བདེ་བོ་འདུག་ལབ་ན། སོ་སོ་ནང་ལ་བྱས་ཡོད་ར། དུས་ཙམ་པ་ད་ང་ཚོ་འགྲོ་ཤེས་ན་ངེད་ཀྱི་ཁྱོ་ག་ཡིན་ནའི་རེད། ཁོ་རང་གི་ད་ང་ཚོ་འདི་འདྲས་ལ་སྤྱི་ཚོགས་ལ་འདི་འདྲས་ཡོད་ན་ཡག་པོ་འདུག་ཟེར་ནས་ང་དང་བུ་མོ་ལ་སྐམ་ས་ལོགས་ཀ་བཟོ་ཡས་བཟོས་ས་འགྲོ་འདྲས་དང་། ཨ་ནི་ད་ངའི་བསམ་པ་ལ་ཡང་བེད་སྤྱོད་བཏང་དུས་ཙམ་པ་ལ་ནང་གི་ཨ་མ་གཅིག་པོ་མེད་པ་བྱས་ར། ཨ་ནི་ཁྱིམ་ཚང་གཅིག་ནས་འགོ་འཛུགས་ཙམ་པ་ལ་ར་ཅོ་ཅོ་ཡིན་ནའི་རེད། ཨ་ནི་བུ་དེ་ཚོ་ལ་འགྲེལ་བཤད་རྒྱག་ཡས་འདི་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ད་འདི་ནས་ང་འདི་བཀའ་འདྲི་ཞུ་བསམ་སོང་། ད་སི་ལམ་ལ་ཁོང་ཚོ་ད་བུད་མེད་ནུས་ཤུགས་གོང་འཕེལ་སྡེ་ཚན་གྱི་ངོས་ནས་ཉེ་ཆར་ཟླ་བ་འདིའི་འགོ་སྟོད་ལ་ཡ་ད་ལྟ་སྐལ་བཟང་ལགས་གདན་ཞུའི་ཐོག་ནས་ད་ལྟ་བུད་མེད་ཀྱི་ཟླ་མཚན་དང་འབྲེལ་བའི་གི་འཕྲོད་བསྟེན་གྱི་ཟབ་སྦྱོང་ཅིག་གནང་མ་ཐག་ཏུ་ཆགས་ཀྱི་ཡོད་རེད་བ། དེའི་གཞུག་ལ་ད་དུང་གི་ད་ཁ་སང་ང་རང་ཚོ་བཅར་འདྲི་ཞུས་པའི་ནང་ལོགས་ལ་ད་འཆར་གཞི་ས་གནས་ཁག་ལ་དྭགས་དང་བལ་ཡུལ་དང་དེ་འདྲའི་མང་པོ་ཞིག་ཕེབས་ཡོད་ས་རེད། སྤྱིར་བཏང་ནས་ད་བུད་མེད་ནུས་ཤུགས་གོང་འཕེལ་གྱི་ངོས་ནས་ཟབ་སྦྱོང་དེ་འདྲའི་ཅིག་གོ་སྒྲིག་གནང་དགོས་ཀྱི་དགོས་མཁོ་འདྲ་བོ་ཅིག་ག་རེ་གཟིགས་སོང་། ད་སྤྱིར་བཏང་ནས་གང་ཡིན་ཟེར་ན་ང་ཚོ་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་གི་སྤྱིར་བཏང་ནས་ད་སྤྱི་ཡོངས་ཀྱི་ཤེས་ཡོན་རེད། འཕྲོད་བསྟེན་རེད། དེ་ག་ནང་བཞིན་སྤྱི་ཚོགས་ནང་ལ་དཔལ་འབྱོར་ཐོག་ནས་ཚང་མ་ཐོག་ནས་ཅིག་སོ་སོ་རྐང་པའི་སྒང་ལ་ཧྲ་ཏག་ཏག་ལངས་ཐུབ་ཡས་ཀྱི་ང་ཚོའི་དམིགས་ཡུལ་གཙོ་བོ་ཅིག་ཟིན་དགོས་རེད་བ། དེ་བྱེད་དུས་ཙམ་པ་ལ་ད་དེ་ད་ལྟ་བུད་མེད་ཟླ་མཚན་དང་འབྲེལ་བ་འདི་སྤྱིར་བཏང་ནས་འཕྲོད་བསྟེན་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བ། དེ་སྤྱིར་བཏང་སྤྱི་ཚོགས་ནང་ལ་ད་100%ནང་སྤྱི་ཚོགས་ནང་ལ་50%བུ་ཡིན་པ་ན་50%བུད་མེད་ཁོ་རང་བཞིན་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ད་ཟླ་མཚན་འདི་ང་ཚོའི་གི་ག་ཡིན་ཟེར་ན་ང་ཚོ་སློབ་གྲྭ་ཡིན་ནའི་རེད། དགོན་པ་ཁག་ནས་སྤྱི་ཚོགས་རང་ནང་ལ་ང་ཚོ་ཟླ་མཚན་འདི་སྤྱིར་བཏང་ད་ཁོ་ཚང་མས་གི་ཤེས་བསྡད་ཡོད་རེད། ང་ཚོ་ཟླ་མཚན་ཡོང་གི་ཡོད་རེད། ཡིན་ནའི་འདིའི་སྐོར་ལ་དམིགས་བསལ་གྱི་ལས་རིམ་ད་མ་ཟེར་མི་འདི་གཅིག་གི་ཁོ་དམིགས་བསལ་གྱི་གོ་རྟོགས་སྤེལ་ད་སློབ་གྲྭ་ཁག་ལ་ཅིག་ང་ཚོའི་སྤྱིར་བཏང་སློབ་གྲྭའི་ནང་ལ་གཅིག་གི་ཚན་རིག་ད་ལྟ་ཨིན་ཇི་ནང་ཤོད་ན་བའི་ལོ་ཇི་ལབ་ནས་ང་ཚོ་སློབ་གྲྭ་བསླབ་དགོས་རེད་བ། ཡིན་ནའི་ད་དམིགས་སུ་བཀར་བྱས་བུད་མེད་ཟླ་མཚན་སྐོར་ལ་ད་འདི་བྱེད་དུས་ཙམ་པ་ལ་ཨ་ནི་ཟས་བཅུད་ག་རེ་བསྟེན་དགོས་རེད་བ། འཕྲོད་བསྟེན་ཐོག་ནས་ག་རེ་དོ་སྣང་བྱེད་དགོས་འདུག་ཨ་ནི་ཕ་མའི་ངོས་ནས་ག་རེ་སྤུ་གུ་གལ་སྲིད་ལོ་ཆུང་ཆུང་འདི་ཚོ་ལ་ག་རེ་དོ་སྣང་བྱེད་དགོས་འདུག་ར། ཟས་བཅུད་ག་རེ་བྱེད་དགོས་འདུག་ཨ་ནི་དེ་ནང་བཞིན་ཁོ་ཚོ་ལ་སློབ་གསོ་ག་འདྲ་རྒྱག་དགོས་འདུག་དེ་དུས་ཙམ་པ་ལ་ག་རེ་ག་རེ་བྱེད་དགོས་འདུག་ཨ་ནི་ན་དུས་ཙམ་པ་ག་རེ་ག་རེ་ཡོང་གི་རེད། མ་ན་གཉིས་ལ་ག་རེ་ག་རེ་ཆགས་ཀྱི་རེད། ཨ་ནི་ན་ཚ་བའི་རྗེས་ལ་ག་འདྲ་བདག་པོ་ག་འདྲ་རྒྱག་དགོས་རེད། ཨ་ནི་དེ་ཚོ་ཕྲན་ཚོ་གལ་སྲིད་ང་ཚོ་ལ་གཅིག་གི་གོ་རྟོགས་མ་ཟིན་དམིགས་བསལ་ཡག་པོ་ཡོད་ན། ཁོ་འདི་འདྲའི་ཐོག་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་ང་ཚོས་ཀྱི་ལམ་སང་ཅིག་ཁོ་དང་པོ་རང་སློབ་སྦྱོང་མ་བྱས་ན་སྤྲད་བསྡད་ཡོད་རེད་བ། ད་ང་ཚོ་སྤྱི་ཚོགས་འདི་སློབ་སྦྱོང་མེད་དུས་ཙམ་པ་ལ་ང་ཚོ་སློབ་གྲྭ་ཁག་ལ་ཁ་སང་ཉེ་ཆར་ང་ཚོ་གོ་པལ་པུར་སློབ་གྲྭ་རྩ་ཕྱིན་རེད། དེ་ནང་བཞིན་སྒྲོལ་མ་གླིང་ཕྱིན་ནས་བྱེད་དུས་ཙམ་པ་ལ་གོ་རྟོགས་དཔེ་ག་ལ་བ་ད་ཅིག་གི་ཤེས་བཞིན་པ་གང་ཞིག་ལ་ཅིག་ཞན་པོ་འདྲ་བོ་ཞིག་དེ་འདྲ་ཞིག་ཚོར་སོང་བ། དེ་བྱེད་དུས་ཙམ་ཕལ་ཆེར་ད་སྔོན་མ་ལྟ་བུ་ང་ཚོ་ད་ལྟ་ད་ངེད་ཀྱི་དེ་སྐབས་ལ་ད་ལྟ་དེ་ད་ལྟ། དྭང་ཞབས་པ་ཅིག་སྔོན་མ་འཕྲོད་བསྟེན་ལས་ཁུངས་ནང་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནང་སྔོན་མ་ཕྱག་ལས་གནང་། འདི་གི་ཁོ་རང་སྒེར་གྱི་ཐོག་ནས་ད་འདི་གལ་ཆེན་པོ་བརྩིས་བྱས་འདི་ལས་ཀའི་ཐོག་ནས་སྐལ་བཟང་ལགས་མཉམ་པོ་ཅིག་གི་ཕྱག་ལས་མཉམ་པོ་ད་ག་ལ་གཞུང་འབྲེལ་མིན་པའི་ཐོག་ནས་ཕྱག་ལས་ཤིག་གནང་བཞག་འདི་ད་ཐེངས་བོད་ཁྱིམ་དང་ནི་ད་ལྟ་སུ་ཇཱ་རེ་ཅིག་ལ་ཁོ་རང་ཚོ་ཕེབས། ཨ་ནི་འདི་ནས་རྡ་ཤོད་བོད་ཁྱིམ་ལ་སློབ་གྲྭའི་སྤུ་གུ་ཚོ་ལ་སློབ་ག་ལ་ད་གོ་རྟོགས་སྤེལ་འདི་གལ་ཆེན་པོ་ཞེ་པོ་རེད་ཤག་གོ་རྟོགས་སྤེལ་དུས་ཙམ་པ་ལ་ད་འདི་རྗེས་ལ་མ་འོངས་པ་ཨ་ནི་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་རང་གི་ད་འདི་རྐང་འགན་བཞེས་པའི་ཐོག་ནས་ང་ཚོ་སྤྱི་ཚོགས་ནང་ལ་100%ནང་50%བུད་མེད་ཡིན་དུས་ཙམ་པ་ལ་བུད་མེད་ཀྱི་འཕྲོད་བསྟེན་འདི་གང་ལྟར་སྤྱི་ཡོངས་ཀྱི་ཐོག་ནས་རྗེས་མ་མ་འོངས་པ་བུད་མེད་ཚོ་འཕྲོད་བསྟེན་ཡག་པོ་ཡོང་ན་རྗེས་མ་མ་འོངས་པ་ཨ་མ་ཡག་པོ་ཅིག་ཆགས་ཡའི་ཆེད་དུ་གཟུགས་པོ་འདི་ཡག་པོ་དགོས་རེད་བ། ཁོ་ཟླ་མཚན་འདི་ཡག་པོ་འདི་ག་ལ་བ་ད་སོ་སོ་གི་ཁོ་ཟླ་བ་གཅིག་ནང་ནས་ག་ལ་བ་ད་ཅིག་རྟགས་དང་མ་སོང་རྒྱབ་ཐུབ་པ་ཅིག་ག་དུས་ག་དུས་ཡིན་རྒྱུ་ཧ་གོ་བ་དང་། དེ་དུས་ཙམ་ཟས་བཅུད་ག་རེ་བསྟེན་དགོས་ཡོད་མེད་དེ་དུས་ཙམ་པ་ལ་ནི་ན་དུས་ཙམ་པ་ལ་ག་རེ་ག་རེ་བྱེད་དགོས་མེད་འདི་ཙམ་ལ་ནི་འདི་ཆེད་དུ་ཟླ་མཚན་སྐབས་དུ་ང་ཚོ་རས་དང་ག་རེ་ག་རེ་བེད་སྤྱོད་བཏང་དགོས་མེད་ག་རེ་བྱེད་དགོས་མེད་འདི་ཚང་མ་ང་ཚོ་སློབ་གསོ་འདྲ་བོ་ཅིག་གལ་སྲིད་རྒྱག་མཁན་ཡོད་ན། ཤེས་ཡོན་ཐོག་ནས་འདི་རིགས་རྒྱག་མཁན་ཡོད་ན་ཁོ་སྤྱི་ཚོགས་རང་གི་ཁོ་རང་བཞིན་གྱི་ཡག་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་འདི་གི་གོ་རྟོགས་མེད་པའི་རྐྱེན་གྱིས་ང་ཚོ་མང་པོ་ཅིག་ག་ཚོད་ད་ག་ལ་བུ་མོ་མང་པོ་ཅིག་ཁོ་ཨ་མ་བྱེད་པ་ལ་ཁ་ཤས་མ་ཤེས་པའི་ཐོག་ནས་ད་ང་ཚོ་སྨན་འདྲ་མི་འདྲ་ག་ཚོད་ད་སྤུ་གུ་ཁ་ཤས་མ་ཆགས་དེ་འདྲ་ང་ཚོ་སྨན་འདྲ་མི་འདྲ་ནས་ཟ་གི་ཡོད་རེད་བ། ཡིན་ནའི་ཤེས་ཀྱི་ཡོད་མ་རེད་བ། དེ་ཚང་མ་མ་ཤེས་པའི་ཐོག་ནས་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ད་ལྟ་འདི་ཚོ་འདྲ་བོ་ཆ་བཞག་ནས་ང་ཚོ་སྔོན་མ་མང་པོ་ཅིག་ཤེས་ཀྱི་ཡོད་མ་རེད། ད་ཟླ་མཚན་སྐབས་ལ་ང་ཚོ་མང་ཆེ་དེ་འདྲ་སེ་ནི་ཊ་རི་པེཌ་འདི་ཚོ་བེད་སྤྱོད་བཏང་གི་ཡོད་རེད་བ། ལགས་འོང་། བེད་སྤྱོད་བཏང་རྐྱང་བྱེད་ཀྱི་ཡོད་རེད་བ། འདིའི་གནོད་འཚེ་ག་རེ་ཡོད་མེད་ཤེས་ཀྱི་ཡོད་མ་རེད་བ། ད་འདི་རྗེས་མ་མ་འོངས་པ་ད་འདི་ཚང་མ་རྫས་རིགས་མང་པོ་ཡོད་དུས་ཙམ་ང་ཚོ་མ་ཤེས་པའི་ཐོག་ནས་འདི་ཚང་མ་ང་ཚོ་བེད་སྤྱོད་བཏང་གི་ཡོད་རེད་བ། ད་ཨ་ནེ་དགོན་པ་འདྲ་བོ་ཆ་བཞག་ན་ཁོ་ཚོ་གྲས་ཁ་སང་ཟེར་གྱི་འདུག་ར། ད་སྐལ་བཟང་ལགས་ཞུས་ན་ཅིག་འདི་ཚང་མ་ཧ་ཅང་ན་འདི་ཚང་མ་ལ་འབུ་འདི་ཚང་མ་བཏོན་བྱས་གསང་སྤྱོད་ནང་ལ་མར་གཡུག་ཨ་ནི་འདི་བཀྲུས་བཀྲུས་བྱས་ཨ་ནི་འདི་ཚང་མ་གཞན་དག་འདི་ པགས་པ་ཚང་མ་གང་ལྟར་གཙང་མ་བཟོས་བྱས་གད་སྙིགས་ནང་ལ་གཡུག་འདི་ཚང་མ་མར་གཙང་མ་བཟོས་བྱས་མར་གསང་སྤྱོད་ནང་བླུགས་བཞག་ན་གསང་སྤྱོད་ཚང་མ་ལ་འགག་གི་རེད། བྱས་ཙང་འདི་བྱེད་དུས་འདི་ཡི་ད་ང་ཚང་མ་ལ་དཀའ་ངལ་ཅིག་ཡོད་པ་རེད་དོ། ད་ད་ལྟ་འདི་འགྲོ་སྐད་ས་ནང་འགྲེལ་བཤད་སྐྱོན་འདི་དེ། ད་ལྟ་ལའང་ཀོ་ཊོན་གྱི་བྱས་རས་ཀྱི་བྱས་འདི་ག་ལ་ཨ་ནི་འཕྲོད་བསྟེན་ནས་མ་གནོད་པ་བྱས་ཨ་ནི་སོ་སོ་འདྲ་བོ་ཆ་བཞག་པ་རེད་ནས། འདི་བེད་སྤྱོད་བྱེད་བཞིན་དུ་ཁ་སང་ང་ཚོས་ད་ལྟ་འཕྲོད་བསྟེན་ལས་བྱེད་སྨན་ཞབས་པ་འདི་ཚོ་ལ་ཚང་མ་ཕུལ་ཡོད་རེད། ཕུལ་དུས་ཙམ་ཁོང་ཚང་མས་ཀྱིས་ད་ལྟ་ཚུར་ང་ཚོ་ལ་ག་རེ་ད་ག་ལ་བར་ད་ཅིག་ཚང་མས་ཀྱིས་ད་དེ་ལ་དཔེ་མི་སྲིད་ཡག་པོ་འདུག་ཟེར་བ། ཚང་མས་ཡག་པོ་ཞུ་འདུག་ང་ཚོ་ལ་ཚུར་དེ་འདྲས་ང་ཚོ་འགོ་ནས་ཀྱིས་ང་ཚོ་མངགས་ཀྱི་ཡིན། ཨ་ནི་འདི་རྗེས་མ་མང་པ་སློབ་གྲྭ་ཁག་དང་སོགས་སུ་ལ་འདི་བྱེད་པ་ན་འབྲེལ་བ་ཞུ་ན་ང་ཚོ་འདི་བྱེད་རོགས་བྱེད་ཟེར་ཁ་ཚིག་ཁོང་ཚོས་གསུང་གི་འདུག་དེ་བྱེད་དུས་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་ད་ལྟ་ང་ཚོ་ག་རེ་བྱས་ཟེར་ན་འདི་འདྲའི་གཅིག་དང་ད་ལྟ་གཞན་པ་ཞིག་འདུག་ད་ལྟ་འདི་ད་ཆེ་འདི་ད་འདི་ལ་ད་ལྟ་འདི་ཆུང་བ་དང་ཆུང་བ་འདི་ད་ཆེ་འདི་འདྲའི་རེ་རེ་དང་ད་འདི་འདྲའི་རེ་རེ་དང་ཆུང་བ་འདི་གཉིས་བྱས་འདི་གཉིས་ད་ལྟ་ཆ་ལ་ང་ཚོས་ཀྱི་ད་རིན་མེད་ཐོག་ལ་ང་ཚོ་ཕུལ་ཡས་བྱས་སློབ་གྲྭ་ཁག་ད་ད་ལྟ་ང་ཚོ་ད་པ་ལི་ལས་རིམ་འདི་མ་ཚད་ཐོག་མ་ཡིན་དུས་ཙམ་ང་ཚོ་གོ་པལ་པུར་སློབ་གྲྭའི་གི་བུད་མེད་ཚང་མ་ལ་ང་ཚོ་གི་ཕར་ཁྱབ་པ་བྱས་བྱས། དེ་ནས་ཡང་ད་དགོན་པ་ཤར་མི་རེ་རེ་ལ་འདི་འདྲ་གཉིས་གཉིས་མ་འདི་འདྲ་གཉིས་གཉིས་བྱས། ཨ་ནི་ད་ལྟ་ཨོ་རོ་བིལ་ཁོང་ཚོ་ཨི་ཀོ་ཕེམ་ཚོགས་པ་ཡི་གཉིས་གནང་བྱས། ད་འདི་གང་ལྟར་སྒོར་མོ་100་ལ་ཨ་ནི་འདི་འདྲ་བཞི་རག་གི་རེད། གཉིས་དེ་ང་ཚོ་བུད་མེད་ནུས་སྟོབས་ད་དཔལ་འབྱོར་ལས་ཁུངས་ཀྱི་ཕར་རིན་མེད་ཕུལ་ཡས་བྱས། ཨ་ནི་འདི་ནས་གཉིས་དེ་ད་ལྟ་ཨོ་རོ་བིལ་གྱི་གནང་ཡས་བྱས། འདི་ཆུ་ཚོད་ཙམ་བཞི་ད་ལྟ་སྒྲོལ་མ་གླིང་དང་འདི་ལ་གོ་པལ་པུར་བོད་ཁྱིམ་འཛིན་གྲྭ་10པ་བུ་མོ། བྱས་ཙང་ད་ང་ཚོ་འཛིན་གྲྭ་དང་པོ་ནས་འཛིན་གྲྭ་10པའི་བུ་མོ་བར་དུ་ཁ་སང་ང་འཛིན་གྲྭ་10པའི་གི་ད་ལྟ་སྡེ་ཚན་གཅིག་རང་གཅིག་ལ་ང་ཚོ་ཁ་སང་ཟབ་སྦྱོང་ཕུལ་ར། ད་ང་ཚོ་བསྐྱར་དུ་ཡང་གི་ད་ལས་རིམ་བཟོས་བྱས་ཕྱི་ཟླ་5པའི་ནང་ལ་ད་ལྟ་ང་དང་ངའི་ལས་རོགས་ཚེ་བརྟན་ལགས་ང་གཉིས་གཉིས་ད་ལྟ་གོ་པལ་པུར་རེད། ད་ནང་བཞིན་སྒྲོལ་མ་གླིང་ནས་ཚང་མས་ཀྱི་ཨ་ནི་ད་ཚང་མ་ལ་ཁྱབ་སྤེལ་བྱས། འདི་ནང་བཞིན་ད་གཡས་གཡོན་དམ་ས་གཡས་གཡོན་འདི་ཚོ་ལ་ང་ཚོ་ག་ལེ་ག་ལེ་ཅིག་ལས་རིམ་བཟོས་ཡིན་པ། ལགས་སོ། དེ་བཞིན་ལགས་སོ། དེ་བཞིན། ལགས་སོ། ཨ་ནི་འདི་ནས་ང་འདི་བཀའ་འདྲི་ཞུ་དགོས་བསམ་སོང་། ད་སྤྱིར་བཏང་ནས་ང་ཚོ་ཟླ་མཚན་ལབ་དུས་སྒང་ལ་ད་རྒྱ་གར་སྤྱི་ཚོགས་ཡིན་ནའི་རེད། བོད་པའི་སྤྱི་ཚོགས་ཡིན་ནའི་རེད། ག་བ་ཡིན་ནའི་འདི་སྒང་ལ་སྐད་ཆ་ཞེ་དྲག་མ་བཤད་ཡ་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད་བ། ད་སྐལ་བཟང་ལགས་འདྲ་བོ་ནས་ལོ་མང་པོ་ཅིག་ནས་འདི་སྒང་ལ་ཡ་གོ་རྟོགས་ཀྱི་ལས་འགུལ་སྤེལ་དུས་སྒང་ལ་ད་བོད་པའི་གི་སློབ་གྲྭ་ཁག་དང་བཙུན་དགོན་དང་འདི་གས་ལ་མར་ཕེབས་དུས་སྒང་ལ་ཁོ་རང་ཚོས་ཀྱི་མར་ཟབ་སྦྱོང་གནང་ག་འགྲོ་དུས་སྒང་ལ་ད་མྱོང་ཚོར་འདྲ་བོ་དེ་ག་འདྲས་འདུག་ཁོང་ཚོ་ལམ་སང་འདི་སྒང་ལ་བཀའ་མོལ་གནང་ཆོག་ཆོག་འདུག་གས། ག་འདྲས་འདུག་ད་འདི་དཔེ་འདི་ཅིག་ད་ངོ་ཚ་ཆེན་པོ་བྱེད་ར། ཨ་ནི་ང་སྔོན་མ་ཟླ་ཉིན་ལོ་ལ་རེད། ཨ་ནི་དགོན་པ་ཁ་ཤས་འགྲོ་དུས་ཙམ་པ་ཨ་ནི་ལ་ཁོང་ཚོ་གི་ད་ང་ཚོ་འདི་ཨིན་ཌི་འདི་འགྲོ་དུས་ཙམ་པ་ལ་བུ་མོའི་གི་འདི་ང་ཚོ་ད་ཨིན་ཇི་ལ་reproductive system ཡོད་ར། དེ་ཚོ་དེ་འདྲ་ཡ་འདི་ལ་གཟིགས་རོགས་མ་བྱེད། ད་འདི་འདྲ་ནམ་རྒྱུན་སྐད་ཆ་མ་བཤད་དེ་ཚོ་ངོ་ཚ་དེ་འདྲ་བྱེད་ནི་ར། ཨ་ནི་སྐར་མ་10་15་ཙམ་འགོར་གི་འདུག་ད་ཡང་འདི་ཙམ་པ་སོ་སོ་འདི་འདྲ་ཞིག་ལྟ་ལ་སོ་སོའི་གི་ལས་འགུལ་ཞིག་སྤེལ་དུས་ཙམ་པ་ལ་ཡང་སྙིང་རྗེ་མོ་བཟོས་འདུག་ཨ། ང་འདུག་བ་ཞིག་ན་ག་དུས་ནས་འགོ་བཙུགས་ཙམ་པ་ང་རང་ལ་ཆ་ཤས་བཞག་ནས། ང་ལ་ང་ལོ་12་སྐབས་དུ་དེ་འདྲ་བབས་སྟ། ཨ་ནི་ང་ལ་བཤད་ས་མེད། ཨ་ནི་ང་དེ་འདྲ་བྱས་ནས་ཨ་ཅག་དེ་འདྲ་སྐད་ཆ་དྲིས་ཡིན། ཁྱེད་རང་ཚོ་ག་འདྲས་ཕྱིན་པས། ག་འདྲས་འདུག་བས། འཚོ་བ་ག་འདྲས་འདུག་ཨ་ནི་འདི་ཙམ་པ་ལ་ཨ་ནི་གཟུགས་པོ་ནང་ལ་འགྱུར་བ་མང་པོ་ཞིག་ཐེབས་ཀྱི་ར། ཨ་ནི་འགྱུར་བ་ག་རེ་ཐེབས་ཀྱི་འདུག་ཁྱོད་རང་གིས་ག་རེ་ཧ་གོ་སོང་བས། ཨ་ནི་ག་འདྲས་ག་འདྲས་འདུག་ཨ་ནི་ཁོང་ཚོས་ག་ལེ་ག་ལེ་གཅིག་གཅིག་རྒྱབ་ནས་བསྒྱུར། དེ་ནི་ཕར་སྐོར་ར་རྒྱབ་ཚུར་རྒྱབ་ཡིབ་དེ་འདྲ་བྱས་ནས་ནི་ད་ག་ལེ་ག་ལེ་ག་ལེ་བྱས་ནི་ར། ལྟེ་བ་བྱས་ན་འདི་ང་ཚོས་ཀྱི་དེ་འདྲ་ཟབ་སྦྱོང་དུས་དེ་དུས་ཙམ་པ་ཆུ་ཚོད་1་དང་ཕྱེད་ཀ་གི་ཚད་འགྲོ་གི་རེད། ད་ནི་ང་འགྲོ་ཞིག་ན་ད་སློབ་གྲྭ་ཁག་དང་ཨ་ནི་དགོན་པ་འགྲོ་དུས་ཙམ་ཆུ་ཚོད་3་ལྷག་འགོར་གྱི་འདུག་འདི་མཉམ་དུ་ལ་ནི་ང་ཚོའི་ཟབ་སྦྱོང་འགྲོ་དུས་ཙམ་པ་ལ་ལུས་རྩལ་ཁག་ཁ་ཤས་ཤིག་ཡོད། འདི་བྱས། འདི་མཉམ་དུ་ཡོ་ག་ཁ་ཤས་ཤིག་ཡོད། ད་ང་ཚོ་དེ་ད་ལྟ་དེ་དུས་ཚོད་ལ་དགོན་པ་ཁག་ཞིག་ན་ཁོ་རང་ཚོའི་དུས་ཚོད་ལ་སྟབས་བསྟུན་འགྲོ་དུས་ཙམ་པ་ལ་ཡོ་ག་གང་ཚ་བསྟེན་རག་མི་འདུག་ད་ང་འགྲོ་ཞིག་ན་ཁ་སང་ཉི་མ་གསུམ་ཉིན་གུང་རྟག་པར་ཞིག་ང་དགའ་ལྡན་ཆོས་གླིང་དགོན་པ་ལ་འགྲོ་ཡིན་ར། དུས་ཙམ་པ་ལ་ཨ་ནི་དང་པོ་དེ་ལ་ནི་ཡོ་ག་གི་ད་བྱེད་སྟངས་ཡོད་ར་གཉིས་བསྟན། ཨ་ནི་ཡང་ལྷན་རིམ་གཉིས་པ་དེ་ལ་ཡང་གཞན་པ་དེ་འདྲས་ལུས་རྩལ་གཞན་པ་དེ་འདྲས་བསྟན། ཨ་ནི་གཞན་པ་གསུམ་པ་དེ་ལ་དེ་འདྲས་བསྟན། ཨ་ནི་ད་ཁྱོད་རང་ཚོ་ཚང་མ་དགོན་པ་གཅིག་ནང་ཡོད་ར། ཨ་ནི་དང་པོ་ལ་ཁྱོད་རང་ཚོ་ག་རེ་བྱེད་ཡིན་པས། གཉིས་པ་ལ་ག་རེ་བྱེད། ཨ་ནི་ཁྱོད་རང་ཚོ་ནང་ལོགས་ལ་བསླབ་རེས་རྩེ་ལ་ད་དེ་འདྲས་འགྲོ་ཞིག་ན་ངས་བསམ་པར་སློབ་གྲྭ་དེ་ཚོ་ལས་སློབ་གྲྭ་ཁག་ལ་ལས་བུ་མོ་བུད་མེད་ཚོ་ལ་ད་བུ་མོ་གཅིག་པོ་མ་རེད་ཤག་ཡིན་ནའི་ད་ན་ད་དངོས་གནས་ཁོ་ར་དེ་འདྲའི་ཐོག་ལ་སློབ་སྦྱོང་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཉི་མ་ང་སློབ་གྲྭ་ཅིག་ལ་འགྲོ་ཙམ་པ་ངས་ཁྱོད་རང་ཚོ་ལ་ད་ཟབ་སྦྱོང་འདི་ཚར་ནས་ཨ་ནི་ཁྱོད་རང་ཚོ་ང་ལ་དྲི་བ་ཡོད་ལབ་ཙམ་པ། ཨ་ནི་ཐུགས་རྗེ་གནང་། ཨ་ཅག་དེ་རིང་དཔེ་མང་པོ་མགོ་ཚོས་སོང་ཟེར་ར། ཨ་ནི་བཤད་ས་མེད་ནི་དཀའ་ལས་འདུག་ཨ་ནི་ངེད་ཀྱི་མཐའ་མ་དེ་ལ་ཨ་ནི་ཁྱོད་རང་ཚོ་ལན་འདྲི་ས་ལན་འདྲི་མཁན་ཡོད། ལན་ངེད་ཀྱི་ལན་ཁྱི་ངེད་ཀྱི་ལན་ཁྱི་དགོས། ཁྱོད་རང་ཚོ་གི་ད་ཡི་གང་ལ་ཞུ་མཁན་ཁོ་རང་རྣམ་པ་ལ་ཨ་ནི་ལན་འདི་ར་ནི་ཀུ་ཅི་ཀུ་ཅི་ང་ཚོ་ལ་ཨ་ནི་དེ་འདྲའི་ཐོག་ལ་ཨ་ནི་ གོ་རིམ་འདི་འདྲ་གནང་ཐུབ་ན་ཡག་པོ་འདུག་དེ་འདྲ་ཞུ་གི་འདུག་ལགས་ལགས། ངས་འདི་ཞོར་ལ་དྲི་བ་ད་ག་རང་འདི་ཞུ་དགོས་བསམ་སོང་། སྤྱིར་བཏང་ནས་ད་ང་ཚོ་ཨ་ད་སྐལ་བཟང་ལགས་འདྲ་བོ་ན་ལོ་12་ལ་ད་ཟླ་མཚན་བབས་པའི་འགོ་བཙུགས་གསུང་གི་འདུག་བ། ད་ནང་བཞིན་ཁ་ཤས་ད་ལོ་7་8་དེ་འདྲ་ནས་བབས་མཁན་དེ་འདྲ་གོ་ཡ་འདུག་བ། དེ་བྱས་བྱེད་དུས་ད་ལོ་ཆུང་ཆུང་འདི་འདྲ་བབས་དུས་སྐབས་ལ་གོ་རྟོགས་དེ་གལ་ཆེན་པོ་ཆགས་ཀྱི་འདུག་བ། སྐལ་བཟང་ལགས་ངོས་ནས་སློབ་གྲྭ་དུ་བ་ཕེབས་པའི་སྐབས་སུ་འདི་སྔོན་ལ་ཨ་ནི་ཚེ་ལྷ་མོ་ལགས་ཀྱིས་དོ་སྣང་བྱུང་བའི་ནང་ལོགས་ལ་ཡ་སློབ་གྲྭ་ཁག་ལ་འདི་གི་གོ་རྟོགས་ཏོག་ཙམ་ཞན་པོ་འདུག་ལབ་ཞུ་ད། ད་གོ་རྟོགས་གནས་སྟངས་འདྲ་བོ་དེ་ག་འདྲས་འདུག་ཁོ་རང་ཚོ་ལ་ཡ་ད་སློབ་གྲྭ་ཁག་ནང་ལོགས་ལ་སློབ་གྲྭ་ཁག་ཡིན་ན་རེད། བཙུན་དགོན་རེད། དེ་གའི་ལ་ཡ་དམིགས་བསལ་གལ་ཆེན་པོ་ཆགས་ཀྱི་ཡོད་ར། གང་ལྟར་མང་པོ་ཅིག་མཉམ་དུ་ཞུགས་བསྡད་ཡོད་ར། དེའི་གནས་སྟངས་ད་ལྟ་ག་འདྲས་འདྲ་བོ་ཞིག་གཟིགས་སོང་། ད་ལྟ་འདི་མ་འཕྲོས་ནས་གསུངས་ནའི་འགྲིག་ས་རེད། ད་འདི་འདི་རེད་ཤག་ད་ལྟ་ད་ཡང་རེད། འདི་འགོ་འཛུགས་ང་ཚོ་གི་འདི་ཟབ་སྦྱོང་འདི་འགྲོ་དུས་ཙམ་པ་ལ་ར། ཨ་ནི་ཁ་ཤས་ད་ལྟ་ཆ་བཞག་ན་སློབ་གྲྭ་ཁ་ཤས་ལ་བུ་མོ་འདྲ་བོ་ཞིག་ན་ཁ་ཤས་ཀྱིས་ལོ་9་ལ་སླེབས་སོང་རེད་ལབ་འདུག་ར། ཨ་ནི་བཤད་ས་དང་པོ་སུ་རེད་འདུག་ར། ད་ངེད་ཀྱི་ད་ང་རང་གི་ད་རེ་བ་འདྲ་བོ་ཞིག་ད་ཅིག་བྱས་ན་བུ་མོ་དེ་ཚོས་ཨོ་ཁྱིམ་ཚང་ཨ་མ་ལགས་ལབ་ཡོད་རེད། ཡང་ན་རྒན་ལགས་ལབ། དེ་འདི་མ་རེད་ཤག་ཁྱིམ་ཚང་ནང་རྒྱུད་ལ་ར་བུ་མོ་གཅིག་གིས་གཅིག་ལ་ལབ་ཡ་དང་ཨ་ནི་གྲོགས་མོ་དང་ཨ་ནི་རྒན་པ་ལབ་ཡ་དེ་འདྲ་དང་འདྲ་འདུག་ར། ད་དེའི་ཐོག་ལ་ཡང་ད་ངའི་བསམ་པ་ལ་ནི་སློབ་གྲྭ་འདྲ་བོ་ཞིག་ན་སློབ་གྲྭ་ཚང་མ་འདྲ་བོ་ཞིག་ལ་ཁྱིམ་ཚང་ཨ་མ་ལགས་འདྲ་བོ་ཞིག་ར། ཁྱིམ་ཚང་ཨ་མ་ལགས་ཚོ་ལ་དེ་འདྲའི་ཟབ་སྦྱོང་དེ་འདྲ་གནང་བཅུག་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་མཉམ་དུ་ལ་ར་ཨ་ནི་ཟས་ཡོད་ར། ད་ཞལ་ལག་ཟས་སྤྱོད་དེ་ལ་འདི་གནང་དགོས་ས་རེད་བསམ་གྱི་འདུག་ད་ང་ཚོ་འདྲ་བོ་ཞིག་ན་དགོན་པ་ཁ་ཤས་ཤིག་ན་ཁོ་རང་ཚོ་དུས་ཚོད་དུས་ཚོད་ལ་ཞལ་ལག་བཏང་གི་འདུག་ཨ་ནི་ཁོ་རང་ཚོ་གི་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་རེ་གནང་བ་དེ་ང་ཚོས་ཡ་ཅིག་བྱས་ཅིག་ར། དེ་མི་ཤེས་ད་ཁ་ཤས་ཀྱིས་ད་ང་ཚོ་འདི་མཉམ་དུ་ལ་འདི་ཝོག་ཤོབ་འདི་ལ་ད་འདི་མཉམ་དུ་བརྒྱུད་ནས་ར་ད་ཁ་ལག་ཐོག་ལ་སླེབས་རེད། འདི་མཉམ་དུ་ལ་གཟུགས་པོ་འཁྱེར་སྟངས་རྣམ་ཤེས་དེ་ཚང་མ་བརྒྱུད་དུས་ཙམ་པ་ལ་ཁོང་ཚོ་ཁ་ཤས་ཀྱིས་ལབ་ན་ད་འདི་ད་དངོས་གནས་རེད་ཤག་དེ་ང་ཚོས་ཀྱིས་ད་དཔེར་ན་ཆ་བཞག་ན་ཨ་ནེ་ལགས་ཚོ་གིས་ང་མེ་གི་ཟ་གི་ཡོད། ཨ་ནི་ཅིབ་ཟ་དུས་ཙམ་པ་ལ་ཨ་ནི་ད་ལྟ་གྲང་མོ་བབས་ཀྱི་ར། དེ་དེ་དྲི་མ་ལོག་ག་རེད་ཤག་ག་རེ་བྱེད་རེད་དེ་ལ། དེ་ངས་ང་ཚོ་སྨན་པ་མ་རེད་བ། ང་ཚོ་སྨན་པ་ཡོད་མེད་དུས་ཙམ་པ་ལ་སོ་སོ་འདི་ང་རང་སོ་སོ་གི་ད་འདི་ཁོར་ཡུག་ལ་ཅིག་གནོད་ཀྱི་འདུག་སོ་སོ་ཁོར་ཡུག་ལ་འདི་གང་སོ་སོ་གཟུགས་པོ་ཡིན་དུས་ཙམ་པ་ལ་དང་པོ་ཉིད་ལ་མ་སྨན་པ་རྩ་ལ་མ་འགྲོ་ཉིད་རང་སོ་སོའི་གཟུགས་པོ་ཧ་གོ་བ་བྱེད། དུས་ཙམ་པ་ད་ཁ་ཚིག་འདི་འདྲ་བྱེད་ན། ད་མཇུག་མ་ཟླ་བ་ལ་ག་རེ་བྱེད་འདི་མྱུར་བཏང་ད་ག་རེ་འདོད་ལས་འདོད་ད། ཁ་ཤས་དེ་འདྲ་ང་ཁ་ཚིག་བུ་མོ་ཁ་ཤས་ཀྱིས་ང་ལ་འབྲེལ་བ་བྱས་ནས་དེ་འདྲ་ཨི་མེལ་དེ་འདྲ་འབྱོར་ཡོང་ཡ། དེ་འདྲ་བྱུང་སོང་དཔེ་ད་ང་དེ་འདྲ་ལ་ཕིང་སོགས་པ་འདི་ནི་ཝ་ཝའི་དང་ཨ་ནི་པེབ་སི་ཀོག་དེ་འདྲ་ད་སོཕ་ཌི་རིང་སི་དེ་འདྲ་ཚང་མ་མཚམས་བཞག་ཡིན། ཨ་ནི་ད་དཔེ་ཟླ་མཚན་དེ་ཚོ་གི་ལས་སླ་བབས་ཀྱི་འདུག་དེ་འདྲ་རོ་ཞུ་སྲིད་འདུག་ལགས་སེ། ལགས་སེ། ད་ཚེ་ལྷ་མོ་ལགས་འདྲ་བོ་ཡིན་ན་བུད་མེད་ནུས་ཤུགས་གོང་འཕེལ་གྱི་སྡེ་ཚན་གྱི་ངོས་ནས་ད་དེའི་ཐོག་ལ་གོ་རྟོགས་སྤེལ་ནས་རེད། ལྷག་པར་དུ་སྐྱེས་པ་ཕོ་ཐོག་ལ་ཡང་ཕོ་དེ་གས་ལ་ཡང་འདི་ཐོག་ལ་གོ་རྟོགས་གལ་ཆེན་པོ་རེད་བ། ལགས། ཁོ་རང་ཚོས་ཀྱི་འདི་ལ་ཡང་བསམ་ཤེས་བྱེད་མ་ཐུབ་ན་ཡང་དཀའ་ངལ་ཆེ་བ་ཆགས་འགྲོ་གི་རེད་བ། འདིའི་ཐོག་ལ་ཡང་དམིགས་བསལ་ད་ལས་གཞི་འདྲ་བོ་གཉེར་ནས་སྤེལ་ཟིན་པ་ཡིན་ནའི་རེད། ཡང་མ་འོངས་པ་སྤེལ་འཆར་དེ་འདྲ་ག་རེ་ཡོད་ན། ད་ལྟའི་ཆ་ལ་འདི་ག་རེ་ཟེར་ན། ནང་ལ་བུ་དང་མོ་མཉམ་པོ་དེ་དུས་ཙམ་པ་ཁོ་དེ་ཅིག་ད་དེའི་ཐོག་ནས་གོ་རྟོགས་ཟེར་ནས་མི་འདུག་འདི་ཤེས་ཡོན་གལ་ཆེན་པོ་རེད་བ། ད་ནང་གི་རྗེས་མ་བུ་ཡིན་ན་བུ་དེ་ནང་གི་པཱ་ལགས་ཆགས་དུས་ཙམ་པ་ལ་སོ་སོའི་བུ་མོ་ལ་དེ་འདྲ་དཀའ་ངལ་འཕྲད་དུས་ཙམ་པ་ལ་ད་དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་པཱ་ལགས་ཀྱིས་ད་ལྟ་ང་ཚོ་རྒྱ་གར་གློག་བརྙན་པེཌ་མེན་བཟོས་ཡོད་རེད་བ། དེ་ཕལ་ཆེར་ད་མི་ཚང་མས་ཀྱི་དངོས་ཡོད་གནས་ཚུལ་བྱུང་བའི་རྐྱེན་གྱིས་ད་ལྟ་གློག་བརྙན་དེ་བཟོས་ནས་མི་ཚང་མས་ཀྱི་དགའ་བོ་ཁ་ཆེམས་བྱེད་དགོས་ཟེར་ན་བུད་མེད་གནས་སྟངས་ཀྱི་དཀའ་ངལ་དངོས་གནས་དེ་གཟིགས་པའི་ཐོག་ནས་དེ་ལ་པ་ཝར་ཅིག་ཡིན་པའི་ཆ་ནས་བུད་མེད་ཀྱི་དཀའ་ངལ་དེ་ཚོ་ཁོ་ད་ག་ན་སྐྱེ་དམན་དཀའ་ངལ་དེ་ཚོར་རོགས། དེ་ཆུ་ཚོད་འདི་ང་ཚོ་སྤྱི་ཚོགས་ནང་ངས་བསམ་པ་ད་བུ་ལས་ཡིན་པར་ནས་ད་འདི་ནས་དེ་ནས་ཁོ་ཤེས་ཡས་དེ་གལ་ཆེན་པོ་འདུག་ཁོ་སློབ་སྦྱོང་ཟེར་ནས་མི་འདུག་འདིའི་ཐོག་ནས་ག་རེ་ཤེས་པ་རེད་ན། རྗེས་མ་མ་འོངས་པ་སོ་སོ་ནང་གི་པ་ཝར་བྱེད་ནི་རེད། ནང་ག་ད་སྤྱི་ཚོགས་ག་བ་བསྡད་པ་རེད། འདི་ནང་ལ་སོ་སོ་གི་བུད་མེད་དེ་ནས་ཕྲུ་གུ་དེ་ཚོ་ལ་སློབ་སྦྱོང་སྤྲད་ཡས་ནི་རེད། རྗེས་མ་མ་འོངས་པ་དཀའ་ངལ་མ་འཕྲད་ཡས་ནི་རེད། གང་ལྟར་འདིའི་ཐོག་ནས་ཁོ་ཞལ་ལག་ཡིན་ནི་རེད། གལ་སྲིད་ནང་ལ་ཨ་མ་ལགས་མ་ཡིན་པ་པཱ་ལགས་གཅིག་པོ་བྱེད་མཁན་ཕྲུ་གུ་ཡོང་སྲིད་ཀྱི་རེད་བ། དེ་འདྲའི་སྐབས་ལ་གལ་སྲིད་པཱ་ལགས་དེ་འཕྲོད་བསྟེན་དང་དེ་འདྲའི་སྐོར་ཟླ་མཚན་སྐོར་སློབ་སྦྱོང་ཡག་པོ་ཡོད་ན་ཁོ་ཕྲུ་གུ་དེ་གི་ལྟ་རྟོག་ཡིན་ནི་རེད། ལྟ་སྐྱོང་ཡིན་ནི་དེ་ག་རེ་ཡིན་ནི་ཁོ་ཡག་ག་བྱེད་ཤེས་ཀྱི་རེད་བ། ལགས་སེ། དེ་ངའི་བསམ་པར་དེ་གལ་ཆེན་པོ་རེད་དྲན་གྱི་འདུག་ཨ་ནི་ཚེ་ལྷ་མོ་ལགས་ངོས་ནས་ད་ལྟ་བུད་མེད་ལ་ཡ་ཟླ་མཚན་གྱི་ཟབ་སྦྱོང་ཕུལ་ཡས། ཟླ་མཚན་དང་འབྲེལ་བའི་འཕྲོད་བསྟེན་གྱི་ཟབ་སྦྱོང་ཕུལ་ཡས་འདི་དང་བུད་མེད་ནུས་ཤུགས་གོང་འཕེལ་བར་ལ་ཡ་ད་འབྲེལ་བ་འདྲ་བོ་ཞིག་ག་རེ་གཟིགས་ཀྱི་འདུག་གཙོ་བོ་དེ་ང་ཚོ་བུད་མེད་ཚང་མ་ལ་ང་ཚོ་ཚང་མ་ལ་སོ་སོ་སོ་ཁྱད་ཆོས་རེ་རེ་ཡོད་རེད་ཟེར་བ། ཁྱད་ཆོས་ཡོད་དུས་ཙམ་ཁྱད་ཆོས་དེ་ང་ཚོ་ག་རེ་ཧ་གོ་དགོས་ཟེར་ན། ག་རེ་ཤེས་དགོས་ཟེར་ན་ང་ཚོ་ཚང་མ་སོ་སོ་ལ་གཅིག་གི་བུད་མེད་ཅིག་ཡིན་པའི་ཆ་ནས་སྐྱེས་པ་ཕོ་དང་མ་འདྲ་བའི་ང་ཚོ་ལ་དམིགས་བསལ་ཅིག་ཡོད་རེད། དེ་ག་རེ་ཟེར་ན་བུ་ཨ་མ་ཆགས་ཡས་དང་འདི་གི་ནུས་སྟོབས་དེ་བུ་ལ་ཡོད་མ་རེད་བ། དེ་མེད་དུས་ཙམ་པ་ང་ཚོའི་གི་བུད་མེད་ནུས་སྟོབས་ངོས་ནས་ག་རེ་ང་ཚོའི་གི་ད་ལན་འདི་བུད་མེད་ཟླ་མཚན་དང་ག་རེ་འབྲེལ་བ་ཞིག་ག་ཚོད་ད་སློབ་གསོ་མ་ཚོ་ནས་རེད། གོ་རྟོགས་མ་ཚོ་ག་རེ་ཕྱིན་ཆེ་རེད་ཞུས་པ་རེད་ཟེར་ན། འཕྲོད་བསྟེན་ཡག་པོ་ཡོད་ལ་བུད་མེད་ཀྱི་ཟླ་མཚན་ཏག་ཏག་སླེབས་དགོས་ཀྱི་རེད། ཟླ་མཚན་ཏག་ཏག་སླེབས་པ་རེད་ཟེར་ན་ཁོ་རྗེས་མ་མང་པོ་སྤུ་གུ་སྐྱེ་གི་ཁོ་ལོ་ཚད་ཡིན་ནའི་དུས་ཚོད་ཡིན་ནའི་ཁོ་ཏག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 ་ཆགས་དུས་ང་ཚོའི་སྤྱི་ཚོགས་ལ་མི་རིགས་དང་ཚང་མ་ལ་ཕན་གྱི་རེད་བ། དེ་ཞུ་དུས་ཙམ་པ་ལ་ད་འདིའི་གོ་རྟོགས་མ་ཤེས་པར་ཆགས་པ་རེད་ཟེར་ན་ཨ་ནི་ཟས་སྤྱོད་བསྟེན་སྟངས་མ་འགྲིག་པ་རེད། གང་ལྟར་ཟླ་མཚན་ཏག་ཏག་མ་བབས་པ་རེད་ཟེར་ན་འདིའི་ཐོག་ནས་ཁོ་ང་ཚོ་སྤྱི་ཡོངས་རྒྱ་ཆེན་པོ་ནས་བསམ་བློ་བཏང་བ་རེད་ཟེར་ན་ཁོ་མི་འབོར་དང་སྤྱི་ཚོགས་ཚང་མ་ནས་ང་ཚོ་དེ་ཅིག་ཁ་ལོ་ད་ཅིག་གྱོང་དང་མ་སོན་འདི་ཆགས་བསྡད་ཀྱི་རེད་བ། དེ་བྱས་བྱས་བུད་མེད་ནུས་སྟོབས་ཀྱིས་ཚང་མ་ལོ་ལ་ཁྱད་ཆོས་ཡོད་རེད། བུད་མེད་ཡིན་པའི་ཆ་ནས་སོ་སོ་ལ་ད་ཅིག་ཨ་མ་ཆགས་ཡས་གང་ཚང་མ་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་དུས་ཙམ་འདི་ནུས་སྟོབས་ཀྱི་དེ་ང་ཚོས་ཤེས་པ་བྱེད་དགོས་རེད། ཤེས་པ་བྱེད་པའི་ཐོག་ནས་འཕྲོད་བསྟེན་དེ་ཨ་ནི་ང་ཚོས་ཀྱི་གལ་སྲིད་འདི་མཉམ་པོ་ལ་ཨ་ནི་སོ་སོས་ཀྱི་ད་བུད་མེད་ནུས་སྟོབས་ཀྱི་ང་ཚོས་ད་སྤྱིར་བཏང་ནས་འཕྲོད་བསྟེན་གཅིག་པུ་མ་རེད། ད་ལྟ་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ཤེས་ཡོན་ཐོག་ནས་ཚང་མ་ལོ་ལ་བུ་དང་གང་ལྟར་འདྲ་འདྲ་ང་ཚོ་ལ་གོ་སྐབས་ཡོད་རེད། ཡིན་ནའི་ང་ཚོས་ཀྱི་ག་རེ་ཟེར་ན་ང་ཚོས་ཀྱི་ད་སོ་སོའི་དེ་ཁྱད་ཆོས་དེ་ཤེས་པའི་ཐོག་ནས་ང་ཚོས་གོ་སྐབས་དེ་ཡར་ལེན་ཐུབ་པ་རེད། ད་ང་ཚོ་སྤྱི་ཚོགས་ག་བ་ནས་ང་ཚོ་རྗེས་ལུས་ཐེབས་ཀྱི་མ་རེད་ཅེས་ཞུ་ཡས་ཅིག་རེད་བ། ང་ཚོ་དེ་ཐོག་ནས་ནུས་སྟོབས་དེ་ད་ང་ཚོ་གི་ཡར་གོང་ནས་གོང་དུ་སྤེལ་རེས་ཆེད་དུ་འཕྲོད་བསྟེན་དེ་གལ་ཆེན་པོ་ཞིག་རེད་ཅེས། ད་ལན་ང་ཚོ་ད་སློབ་གྲྭ་ཁག་དང་དགོན་པ་ཁག་ད་ལན་ང་ཚོ་དམིགས་བསལ་གྱི་ད་ཅིག་གི་གོ་རྟོགས་སྤེལ་གཙོ་བོ་འདི་རེད་བ། དེ་གི་འབྲོག་པ་འདྲ་ཡིན་ན་དཔེ་ངོ་ཚ་འདྲ་བུ་མོ་འདྲ་དེ་འདྲའི་ཨ་ནི་དུག་ལོག་འདྲ་མགོ་ནས་དེ་འདྲའི་མགོ་དེ་ན་ངོ་དཔེ་ངོ་ཚ་བོ་སོ་སོ་མིང་པོ་དང་པ་ཕ་དང་དཔེ་ངོ་ཚ་འདྲ་བརྩི་གི་རེད། ད་ང་ཨ་ཞང་འཁྲིས་ལ་བསྡད་ཙང་ཨ་ཞང་མཐོང་གི་རེད་བསམ་ནས་ངོ་ཚ་ནས་ངོ་ཚ་ནས་རྦད་དེ་ག་རང་ང་རང་དུག་ལོག་དེ་ཚོ་ཚང་མ་སྦོ་སྦོབ་བྱས་ནས་བཞག་ནས་ཨ་ནི་འོ་ཨེ་འདྲ་བྱས་ནས་ཨ་ཞང་མ་མཐོང་ཐོག་ར་དཔེ་མང་བྱས་ནས་འདི། ང་ཚོ་བོད་པ་ནང་ག་རེ་འདུག་ལབ་ན། བུ་མོ་དེ་ཚོ་ཟླ་མཚན་སླེབས་ན་ཨ་ནི་འདི་ནང་འགྲོ་ཡ་ཡོད་མ་རེད་འགྲོ། དགོན་པ་ནང་འགྲོ་ཡ་ཡོད་མ་རེད། དཔེར་ན་ཨ་ནི་ང་ཚོ་གལ་སྲིད་བུ་མོ་ཟླ་མཚན་སླེབས་ན་གསང་སྤྱོད་བེད་སྤྱོད་བཏང་ན་ཨ་ནི་གལ་སྲིད་བུ་དང་བུ་མོ་གཉིས་ཆ་ཅིག་གསང་སྤྱོད་གཅིག་འདྲ་བེད་སྤྱོད་བཏང་གི་ཡོད་ན་ཡང་ཆུ་ཡག་པོ་ལོ་བུ་དེ་ཚོ་ལ་གྲིབ་འགོས་ཀྱི་རེད་ལབ། འདི་ཚང་མ་ང་ལྟ་བ་འཁྱེར་སྟངས་དེ་དང་དཔེ་ལོག་པ་རུ། བུ་མོ་ཟླ་མཚན་སླེབས་དུས་བུ་མོ་དེ་བཙོག་པ་ཡིན་པས་ཨ་ནི་སྣང་བ་ཤར་ཤར་དུས་ཨ་ནི་ང་ཚོ་ལ་ཕར་གཡོལ་འགྲོ་དང་ཨ་འདིར་ཨ་ནི་བཙོག་པ་རེད་ཨ་འདི་ཡིན་ཙང་ཕར་དམིགས་སུ་དངོས་སུ་དེའུ་གི་སྟོན་དུས་ཨ་ནི་ཁྱེད་རང་མ་བདེ་བ་འདྲ་ཞིག་བྱུང་གི་འདུག་ཨ་ནི་ཨ་འདི་ཡིན་དུས་དགོན་པ་ཁག་ལ་མ་འགྲོ་ཡ་དང་ཨ་ནི་གྲྭ་པ་དང་བླ་མ་ཨ་ནི་དགེ་བཤེས་སོ་སོ་ནམ་རྒྱུན་ཧང་སང་འཆམ་པོ་ཡོད་ན་དེ་ཚོ་འགྲམ་ལ་བཅར་མ་ཐུབ་ཡ་དང་ཨ་འདི་རུ་མང་པོ་ཡོང་གི་འདུག་ཨ་ནི་ང་ཚོ་ཕ་ཡུལ་ལ་ཡིན་ན་ལབ་སྲོལ་གཅིག་ཡོད་རེད་ར། ད་བུ་མོ་ཟླ་མཚན་ཐོག་མ་བརྡབ་དུས་ཨ་ནི་དེ་གི་ད་ཁྲག་འགྲོ་ཐོག་མ་དེ་ཨ་ནི་སོ་སོ་གི་མིང་པོ་ཅུ་ཅུ་ཡོད་ར། དེ་ལ་ཨ་ནི་དུག་ལོག་གང་བསྐོན་གི་རེད་ཟེར་ཨ་ནི་ཚོང་འཁོར་གི་རེད་ལབ་ནས་ཕ་ཡུལ་ལ་བཤད་སྲོལ་ཡོད་རེད། གཞན་པ་ཨ་ནི་དེ་དུས་ང་ད་སློབ་གྲྭ་ཡོད་རེད། སྤུན་ཀྱག་ལ་འབྲོག་པ་ཡོད་རེད་ར། ཨ་ནི་ཅེ་བྱེད་ས་རང་མ་སོ་ར་ནང་ཡོད་ན་ད་ངས་བྱེད་ཡོད་ས་རེད། ཕ་ཡུལ་ལ་ཨ་འདྲ་བཤད་སྲོལ་ཞིག་ཡོད་ར། ང་ཚོ་བུ་དང་བུ་མོ་མཉམ་དུ་ལས་ཀ་བྱེད། བུ་དང་བུ་མོ་མཉམ་དུ་སློབ་སྦྱོང་བྱེད་དུས་སྐབས་ལ་ང་ཚོ་དགོས་པའི་སེམས་ཁྲལ་ཨ་ནི་ང་ད་སྐྱེ་བ་ལེན་ཡོད་ན་ཨ་ནི་ཁོ་ཚོ་ལ་ཅིག་ཧ་གོ་གི་ཡོད་ན་ཨ་ནི་ང་ཚོ་ག་དུས་འགྲོ་དུས་ད་སྐྱེ་བ་ལེན་དུས་ཅིག་དུག་ལོག་ཕར་ཚུར་འཐེན་ཡང་མེད་ན་རོགས་པ་དེ་ཚོ་ལ་ང་འདི་དགོས་དེ་ང་ཅིག་བྱེད་དེ་ལབ་ནས་སེམས་ཁྲལ་ཧོན་དེ་བྱུང་གི་འདུག་གི་ལ། སྤྱིར་བཏང་ནས་སྐལ་བཟང་ལགས་ཀྱིས་ད་ད་ལྟ་བར་དུ་བོད་པའི་ས་ཆ་ད་ག་ལ་གང་འཚམ་ཅིག་ལ་ཕེབས་ཡོད་རེད་བ། ཕེབས་དུས་ག་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཟླ་མཚན་དང་འབྲེལ་བའི་གི་གོ་རྟོགས་ལབ་དགོས་རེད། ད་ང་ཚོ་ཟླ་མཚན་སླེབས་པའི་སྐབས་སུ་དུས་ཐོག་ལ་སླེབས་མ་སླེབས་ད་ལྟ་སྟངས་འདྲ་བོ་དང་ཨེ་འདྲ་མང་པོ་ཞིག་འདུག་དེ་གའི་ཐོག་ལ་ཡང་གོ་རྟོགས་འདྲ་བོ་ཞིག་རེད། ཡང་ཟླ་མཚན་དང་འབྲེལ་བའི་གི་ང་ཚོའི་གི་མིཐ་ལབ་དགོས་རེད། ད་ང་ཚོ་ཅིག་ཡོད་བ། ད་དགོན་པ་ལ་འགྲོ་ཆོག་མ་རེད་འགྲོ་ད་ཨེ་འདྲ་སྒང་ལ་ད་ཅིག་རྣམ་རྟོག་འདྲ་བོ་ཅིག་ག་ཚོད་གཟིགས་སོང་། འདི་ཤུགས་ཆེན་པོ་འདུག་ར། སྤྱིར་བཏང་ད་ང་ཚོའི་གི་འདི་ཟབ་སྦྱོང་ལས་མཉམ་དུ་སླེབས་ཀྱི་ཡོད། ལགས་སེ། ད་ད་ལྟ་ང་ཚོ་ང་རང་གི་ད་དུས་ད་མི་མཉམ་པོ་འབྲེལ་བ་བྱེད་དུས་ཙམ་པ་ལ་ཁ་ཤས་ཁ་ཤས་ལ་ད་ངའི་ཨ་མ་ལགས་ཀྱིས་ལབ་ཀྱི་འདུག་འདི་ང་ཚོ་བོ་འདི་ཉིན་མོ་ང་ཚོ་བོ་རེད། ཨ་ནི་ང་དགོན་པ་ལ་འགྲོ་ཡ་ཡོད་མ་རེད། ཨ་ནི་འདི་ནང་བཞིན་ཨ་ནི་དགོན་པ་ལ་དེ་དུས་ཙམ་པ་ལ་ཨ་ནི་ཨ་ནི་ལ་ཨ་ནི་ཚོ་དེ་འདྲ་ལབ་ཀྱི་འདུག་ཨ་ནི་ང་དེ་ང་དེ་དུས་ཙམ་པ་ང་ཨ་ནི་བླ་མ་མཇལ་ག་འགྲོ་གི་མེད་ལབ་ཡ་འདྲ་བོ་དེ་དང་ཨ་ནི་ང་ནང་ལ་བསྡད་ཡོད་ལབ་ཡ་འདྲ་བོ་དེ་དང་ཨ་ནི་ངེད་ཀྱི་འདི་ངེད་ཀྱིས་འདི་ཞུས་པ། སྔོན་མ་ང་ཚོ་བོད་ལ་ར། བོད་ལ་ང་ཚོ་གསང་སྤྱོད་འདི་བདེ་མོ་ལབ་ཡ་ཞིག་འདུག་དུས་ཙམ་པ་ཆབ་གསང་བུ་དང་བུ་མོ་གཉིས་ཆ་ཐེ་གི་ར། དུས་ཙམ་པ་འདིའི་རྗེས་ལ་ཨ་ནི་འདི་མེ་ནུལ་འདི་ཞིང་ཁ་ལ་འགྲོ་གི་ར། ཞིང་ཁ་འགྲོ་དུས་ཙམ་པ་ངས་འདི་ལབ་ཡིན་པ་འདི་འདི་ནང་ལ་བུ་མོ་འགྲོ་རེད། ད་འདི་ཞིང་ཁ་ལ་རྒྱབ་ཡ་ཡོད་མ་རེད་ལབ་གི་འདུག་བས། གཅིག་གཅིག་བྱས་ར། གལ་སྲིད་ཁྱོད་རང་ཟླ་མཚན་བབས་ཀྱི་ཡོད་ན་ཨ་ནི་ནང་ལ་ཡོན་ཆབ་ཕུལ་ཡོད། ཡོན་ཆབ་ཕུལ་ནས་བསྡད་ཀྱི་ཡོད་བསྡད་ཀྱི་མེད་ཚང་མས་ང་ཡོན་ཆབ་ཕུལ་གྱི་ཡོད་ལབ། ཨ་ནི་འདི་མཉམ་དུ་ལ་ཨ་ནི་རྩེད་མོ་དེ་འདྲ་རྩེ་ཡ་ཡོད། དེ་འདྲ་དེ་འདྲ་བྱས་ནས་ར་ད་ང་འགྲོ་ཞིག་ན། ང་རང་བུ་མོ་ལ་དང་པོ་དང་པོ་ཟླ་མཚན་བབས་དུས་ཙམ་པ་ར། ང་རང་རང་གིས་བཀྲུས། དུས་ཙམ་པ་བུ་མོ་སྐད་ཆ་དྲིས་འདུག་ཨ་མ་ཁྱེད་རང་ཚོར་གྱི་མི་འདུག་བས། འདི་བཙོག་པོ་རེད་ར། རེད། འདི་བཙོག་པོ་རེད་ལབ་ཡ་ཅིག་གི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་བ། འདི་ཤུགས་ཆེན་པོ་འདུག་ལགས། ད་འདི་ང་ཚོ་གི་ད་དུས་དང་ད་ག་ལ་བ་དུས་ཚོད་སྐབས་དུས་ནས་ད་མི་ཁ་ད་དེ་འདྲ་བུ་མོ་ཁ་ཤས་ད་དེ་རིང་སང་བུ་མོ་ཁ་ཤས་ད་བཙོག་པོ་མ་རེད། ད་འདི་འདི་ཨིན་ནས་ང་ཚོ་ཚང་མ་ལ་རེད་ཤག་འདི་འདི་རང་བཞིན་གྱི་ཅིག་རང་བཞིན་གྱི་ཅིག་རང་བཞིན་ར་ཤག་འདི་གཅིག་འདི་ཞུས་པ་ཨ་ནི་དེ་ཚོ་ལ་ཨ་ནི་དགོན་པ་འདི་ཚོ་ལ་ཨ་ནི་ཁྱེད་རང་ཚོ་ཟླ་མཚན་བབས་དུས་ཙམ་པ་ལ་དགོན་པ་ལ་ཡོང་མ་ཤོག་ལབ་ནས་བྲིས་འདུག་ཡ་ལབ་འདུག་དེ་ཙམ་པ་ད་རྗེས་ལ་མ་ཨ་ནི་མ་ད་ག་རེ་བསམ་གྱི་འདུག་ཡ་ལབ་བསམ་ཚུལ་ག་རེ་ཡིན་པ་ལབ་ཙམ་པ་ད་འདི་རང་བཞིན་གྱི་རེད་ཤག་འདི་ང་ཚོ་གི་རྣམ་རྟོག་ཅིག་རེད་ཤག་ལབ་ཡ་འདྲ་འདྲ་དང་དེ་འདྲ་འདྲ་ཞིག་འདུག་ར། ད་འདི་ད་ག་ལེ་ད་ཕྱིས་སུ་ད་ལྟ་སློབ་གྲྭ་ཁག་ལ་སྤུ་གུ་དེ་ཚོ་གི་ འདི་འདྲས་ད་འགྱུར་བ་ཐེབས་ཀྱི་འདུག་བསམ་བློ་བཏང་སྟངས་ལོགས་ཀ་རོ་ཞིག་རེད་ཤག་ཡིན་ནའི་ད་མི་འདི་རྒན་པ་དེ་ཚོ་གི་དེ་ཚོ་བོ་རེད་དེ་འདྲས་ལབ་ཀྱི་འདུག་ད་ག་ལེ་ག་ལེ་བསམ་བློ་འགྱུར་བ་ཐེབས་ཀྱི་འདུག་ར། ལགས་སེ། ད་སྤྱིར་བཏང་ནས་ད་བརྗོད་གཞི་འདིའི་ཐོག་ལ་ཡ་ད་གྲོས་བསྡུར་འགྲོ་གནང་བ་ཡིན་ན་ད་ད་འདོད་མང་པོ་ཞེ་ཅིག་ཡོད་ས་རེད། ད་ད་རིང་ང་ཚོ་དུས་ཚོད་ཀྱི་ཆ་ནས་ལས་རིམ་འདི་ད་ད་རང་མཚམས་བཞག་པ་འཁེལ་གྱི་འདུག་ཨ་ནི་སྐལ་བཟང་སྒྲོལ་མ་ལགས་དང་ཚེ་ལྷ་མོ་ལགས་གཉིས་ཀ་ལ་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་ནས་ཨ་ནི་གོ་རྟོགས་གང་མང་མང་སྤེལ་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ།